དབྱར་རྗེས་སུ་སྟོན། སྟོན་རྗེས་སུ་དགུན། དགུན་རྗེས་སུ་དཔྱིད་ལ་སོགས་རིམ་པར་འབྱུང་བས་སྔ་མ་སྔ་མའི་དུས་སུ་གནས་སྐབས་ཐམས་ཅད་ལས་གཞན་དུ་གྱུར་ཏེ་མི་རྟག་ཅིང་ཁར་སང་དང་དེ་རིང་ད་ནངས་དང་དོ་དགོང་ད་ལོ་དང་སང་ཕོད་ལ་སོགས་པ་ཐམས་ཅད་ཀྱང་རིམ་པར་མི་རྟག་པའི་ཚུལ་ལ་དཔགས་ན་གང་ལའང་ཡིད་བརྟན་དུ་མི་རུང་ཟེར་འདིར་དང་། ད་བསམ་བློ་དང་མི་རྟག་ཅིང་ཁར་སང་དང་དེ་རིང་ཟེར། ཁ་སང་ཟེར་དུས་གང་ལ་yesterday། དེ་རིང་ཟེར་ན་today། ཁ་སང་དང་དེ་རིང་ལྟ་གི་ཡིན་ན་འགྱུར་བ་ཕྱིན་ཚར་བ་རེད། ཁ་སང་ག་རེ་ཡོད་པ་དེ་དེ་རིང་ཡོད་མ་རེད། དེ་རིང་གང་ཡོད་པ་དེ་ཁ་སང་མི་འདུག་འགྱུར་འགྲོ་གི་འདུག་ད་ད་དུང་དེ་རིང་དེ་དེ་རིང་ཟེར་ད་ནངས་དང་དོ་དགོང་། ད་ནངས་ཟེར་ད་རང་ཞོགས་པའི་ཡར་འདུག་ཟེར་ཡར་ལངས་ཚར་དུས་གང་ལ་དུས་ཚོད་ག་རེ་ཡོད་པ་དེ་དགོང་མོ་དེ་བསྡད་ཡོད་རེད། ཡོད་མ་རེད། དགོང་མོ་དེ་ནག་ཐིང་ཐིང་ཆགས་རེད། ད་རང་ཞོགས་པའི་ཡང་དེ་ཆར་པ་རྒྱག་གི་འདུག་དགོང་དག་ཆར་པ་རྒྱག་གི་མི་འདུག་ཡང་ན་ཁོ་ཞོགས་པའི་དེ་ཉི་མ་འདུག་དགོང་དག་ཆར་པ་རྒྱག་གི་འདུག་ད་ལྟ་དེར་ད། ད་རང་ཞོགས་པའི་ད་དེ་རིང་དགོང་མོ་ལ་ལྟ་གི་ཡིན་ནའི་འགྱུར་བ་ཐེབས་འགྲོ་གི་འདུག་ག་འོ་དེ་ཚོ་ད་ལོ་དང་སང་ཕོད། ད་ད་ལོ་ད་དེ་འདྲས་འདུག་སང་ཕོད་ག་འདྲས་ཡིན་ན་ང་ཚོ་ཧ་གོ་གི་མེད་ཟེར། ཡང་སང་ཕོད་ད་ལོ་སྐྱིད་པོ་ཡོད་པ་དེ་སང་ཕོད་ཡོང་གི་ཡིན་མིན་ཧ་གོ་གི་མ་རེད། ད་ལོ་སྐྱིད་པོ་མེད་པ་དེ་སང་ཕོད་ཡང་སྐྱིད་པོ་ཡོང་སྲིད་ཀྱི་རེད་དེ། དེང་སང་སྐད་ཅིག་སྐད་ཅིག་གི་འགྱུར་ལྡོག་ཤ་སྟག་ཞིག་རེད་འདུག་འགྱུར་བ་ཅན་རེད་ཤག་མི་རྟག་པ་རེད་འདུག་ཐམས་ཅད་ཀྱང་རིམ་པར་མི་རྟག་པའི་ཚུལ་ལ་དཔག་ཟེར་དེ་ཚོ་ལ་བསམ་བློ་བཏང་གི་ཡིན་ན་གང་ལའང་ཡིད་བརྟན་དུ་མི་རུང་སོ། ག་བ་ལ་ལྟ་གི་ཡིན་ན་བློ་སྐྱབས་བཅོལ་ས་ཅི་ཡང་མི་འདུག་ཡིད་བརྟན་ས་ཅི་ཡང་མི་འདུག་བློས་འཁེལ་ས་ཅི་ཡང་མི་འདུག་སྟེ། དེང་སང་ཚང་མ་མི་རྟག་པ་རེད་འདུག་ག་ཨོ། ཁྱད་པར་རང་རེ་གང་དུ་གནས་པའི་ཡུལ་གྲོང་དང་སྡེ་དགོན་སོགས་ན་ཡང་སོ། ད་ལྷག་པར་དུ་ཡང་ང་རང་ཚོ་བསྡད་ས། ཁྱད་པར་དུ་ཡང་ཟེར་ཏེ་ལྷག་པར་དུ་ཡང་ང་རང་ཚོ་བསྡད་ས་གང་དུ་གནས་པའི་ཡུལ། ད་ང་ཚོ་ད་ལྟ་ང་ཚོ་བསྡད་པའི་དུས་ཚོད་དེ་ག་བ་རེད་དེ་འབྲས་ལྗོངས་ནང་ལ་བསྡད་ཡོད་རེད། ཡུལ། གྲོང་དང་། སྡེ་དགོན། གྲོང་ག་གི་རེད་དོ། ད་འདི་དུས་དཔེར་ན་གྲོང་དེ་ནི་སྒང་ཏོག་རེད། སྒང་ཏོག་ནང་ནས་ཀྱང་ང་ཚོ་བོ་ཇོ་ག་རི་འདི་ནི་ཡ་རེད་ཤག་བོ་ཇོ་ག་རི་ནང་ལ་དེ་ནི་དེ་ནང་གཡས་གཡོན་ཡང་མང་པོ་ཅིག་ཡོད་པའི་ནང་ནས་ཡང་དགོན་ཆང་དགོན་པ་དེ་རེད་ཤག་འོ་དེ་སྡེ་དགོན་ཟེར་དུས་གང་ལ་ཤོག་ཁག་ཤོག་ཁག་དགོན་པ་དགོན་པ་དུམ་བུ་དུམ་བུ་དེ་འདྲས་མི་ཚང་མི་ཚང་འདྲ་མི་འདྲ་མི་འདུག་ག་འོ་དེ་འདྲས་ལ་བསམ་བཏང་གི་ཡིན་ན་ཡང་ས་སོགས་ན་ཡང་། སྔོན་འབྱོར་ཞིང་དར་བ་རྣམས་ནི་ད་ལྟ་རྒུད་པའི་གནས་སྐབས་སུ་གྱུར་ཟེར་ཏེ། སྔས་མ་ད་ཁྱེད་རང་ཚོས་ཧ་གོ་གི་མ་རེད་དེ། སྔས་མ་ང་དང་པོ་དེ་ཡོང་དུས་གང་ལ་དགོན་ཆང་རིན་པོ་ཆེ་གི་ཕྱག་མཛོད་མཐའ་གྲོལ་རྡོ་རྗེ་དེ་ཕེབས་དུས་དགོན་ཆང་རིན་པོ་ཆེ་མ་གིའི་མཚམས་ལ་བཞུགས་ཡོད་རེད། 81ལ། 80, 79, 80, 81། རིན་པོ་ཆེ་མ་གིའི་སྐུ་མཚམས་ལ་བཞུགས་ཡོད་རེད་དེ་དེའུ་ར་ལི་ལ། དེ་དུས་གང་ལ་དེའུ་ར་ལི་མ་གི་མཆོད་རྟེན་དགོན་པ་དེ་འདྲའི་ནང་ལ་སྐྱབས་རྗེ་རིན་པོ་ཆེ་བཞུགས་སའི་གི་དེ་འབའ་ཤིང་ཁང་ཅིག་མ་གཏོགས་ཡོད་མ་རེད། དེ་བིལ་ཌིང་དེ་ཚོ་ཁྱོན་ནས་རང་ཡོད་མ་རེད། ཨོ་སྔས་མ་དེ་འདྲས་ཡོད་དེ་གི་ག་གེ་མེད་དེ་གི་དེ་ད་ལྟ་དེ་འདྲས་མང་པོ་ཆགས་འདུག་བ། ངོ་དེ་ནས་ཡར་ཡོང་མཐའ་གྲོལ་རྡོ་རྗེ་ཁོང་རྣམ་པ་ཚོ་དེ་ནས་སྐྱབས་མགོན་རིན་པོ་ཆེ་དེ་གདན་འདྲེན་ཞུས་པ་རེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ནས་ཕའུན་ཌེ་ཤན་སི་ཊོན་ལས་བྱེད་དེ་དུས་གང་ང་ཡོད། དེ་འདྲས་ཚོ་དེ་ལ་ས་བྲུས་དེ་ལ་དེ་འདྲས་གནང་དུས་གང་ལ་དེ་གཡས་གཡོན་དུ་ཁང་པ་མང་པོ་དེ་འདྲས་ཅི་ཡང་ཡོད་མ་རེད། ཨོ་དེང་སང་ད་ད་ལྟ་འདུག་བསམ་བཏང་གི་ད་ལོ་ཕལ་ཆེར་20ཙམ་ཞིག་ནང་ལོགས་ལ་ག་ཚོད་འགྱུར་བ་ཐེབས་འདུག་མ་གི་སྐྱབས་རྗེ་རིན་པོ་ཆེ་བཞུགས་ས་མ་གི་ཁང་པ་ག་ཚོད་མང་པོ་བསྐྱོན་ཚར་འདུག་དེ་ལ་བསམ་བཏང་ད་གཡས་གཡོན་ཐམས་ཅད་ལ་ཁང་པ་མང་པོ་ག་འདྲས་མང་པོ་སླེབས་ཚར་འདུག་དེང་སང་དེ་ཚོ་ལ་བསམ་བློ་བཏང་གི་ཡིན་ན་འགྱུར་བ་མང་པོ་འགྲོ་གི་འདུག་ག་ཟེར་གི་རེད། འགྱུར་བ་འགྲོ་ཡས་དེ་ཚོ་ག་རེ་ཟེར་ན་མི་རྟག་པའི་རྟགས་རེད་ད་ཟེར། དེ་ཚོ་ལ་བསམ་བློ་བཏང་གི་ཡིན་ན་ཆོས་བྱས་ཡོད་རེད་གསུངས་ད། དེ་འདྲས་འགྱུར་འགྲོ་གི་འདུག་ཡང་ཁ་ཤས་ལ་ག་རེ་ཡོད་རེད། སྔས་མ་དེ་ཡག་པོ་ཞེ་པོ་ཡོད་དེ་གས་ཡང་དེ་གས་ཚང་མ་ད་ལྟ་ཡང་ཚང་མ་སྟོང་འགྲོ་གི་དེ་འདྲས་མང་པོ་ཡོད་རེད། བི་2ཟེར་མཁན་ཅིག་མི་འདུག་ཕ་གི། ད་ཁྱེད་རང་ཚོ་བི་2སླེབས་ཡོད་ན་མེད་ན་ཡ་གི་ཕོ་གདོང་འགྲོ་སའི་ལམ་ཁ་ལ་བི་2ཡིན་ན་རུད་མང་པོ་རྒྱག་གི་རེད་བ། སྔས་མ་དེ་བ་ལ་མི་ཚང་མང་པོ་ཡོད་དེ་གས་ཅིག་རེད། དེ་ནས་རུད་མང་པོ་བརྒྱབ་ད་ད་དེ་རིང་སང་དེ་ན་ཁང་པ་ཡང་མཐོང་ཡས་མི་འདུག་འོ་དེ་འདྲས་གས་ཆགས་འགྲོ་གི་རེད། འགྱུར་འགྲོ་གི་འདུག་དེ། འོ་དེ་ཚོ་འགྱུར་བ་དེ་ཚོ་ལ་ལྟ་གི་ཡིན་ན་མི་རྟག་པ་རེད་འདུག་དེང་སང་ཨ་ཙི་དེ་ཚོ་ལ་ལྟ་གི་ཡིན་ན་ཆོས་དེ་ཚོ་ནས་ལེན་ཡ་ཡོད་རེད། ཨ་ཙི་མི་རྟག་པ་རེད་འདུག་ཨ། སྔས་མ་ཡག་པོ་ཞེ་པོ་ད་མི་འདུག་སྔས་མ་ག་གེ་མི་འདུག་ད་ཡག་པོ་འདུག་དེང་སང་འགྱུར་བ་འགྲོ་གི་འདུག་དེང་སང་ང་ཡི་བསྡད་གི་མ་རེད། ང་ཤི་འགྲོ་གི་རེད་བསམ་དགོས་རེད་དེ། དེ་འདྲའི་བསམ་ནས་ཆོས་བྱེད་དགོས་རེད་ཟེར་དགོས་རེད་དེ། དེ་བྱས་སོང་ན་དེ་མི་དེ་དངོས་གནས་ད་ག་ཚོད་ཡོན་ཏན་ཆེན་པོ་རེད་དེ། མཁས་པ་ཟེར་ན་འདི་རེད། དེ་མ་འོངས་པ་ལ་བསམ་བློ་བཏང་དུས་དེ་ཆོས་བྱས་སོང་ན་དེ་ཁོ་རྗེས་མ་སྐྱིད་པོ་ཡོང་གི་རེད་བ། དེ་འདྲ་སྡུག་པོ་མྱངས་ནས་དཀའ་ངལ་དཀའ་ལས་རྒྱག་དགོས་རེད། གདོང་ལེན་བྱེད་དགོས་རེད་དེ། སྔོན་འབྱོར་ཞིང་དར་བ་རྣམས་ནི་ཟེར། སྔོན་མ་དཔེ་མ་སྲིད་པའི་ཡག་པོ་ཡོད་དེ་མཁན། ད་ལྟ་རྒུད་པའི་གནས་སུ་གྱུར། ད་ལྟ་དཔེ་མི་སྲིད་སྐྱོ་པོ་ཆགས་དེ་མཁན་དེ་འདྲ་མང་པོ་འདུག་མི་ཚང་ཁ་ཤས་ག་འདྲ་ཡོང་གི་འདུག་དེ་ནི་ཡང་བརྩེ་བའི་མི་ཆ་སྤོ་བོ་སྤོ་བོ་དུས་ཚོད་ལ་དཔེ་མི་སྲིད་ཕྱུག་པོ་ཡིན་དེ་མཁན། ད་ལྟ་སྤུ་གུ་དུས་ཚོད་ལ་དཔེ་མི་སྲིད་སྐྱོ་པོ་ཡིན་དེ་འདྲ་མང་པོ་ཡོད་རེད། ཡང་ཁ་ཤས་སྤོ་བོའི་དུས་སུ་དཔེ་མི་སྲིད་སྐྱོ་བོ་ཡིན་དེ་མཁན། ད་ལྟ་སྤུ་གུའི་དུས་སུ་དཔེ་མི་སྲིད་ཕྱུག་པོ་ཆགས་མཁན་དེ་འདྲའི་ཡོད་རེད། གཅིག་ནང་བཞིན་བསྡད་ཀྱི་མི་འདུག་ག་ཚང་མ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་འདུག་ག་མི་རྟག་པ་རེད་གསུངས་རེད། མི་རྟག་པ་ལ་དབྱིན་ཇི་ག་རེ་ཟེར་གི་རེད། Impermanence། Impermanence། འོ་དེ་ཐམས་ཅད་impermanence་རེད་ཟེར་གོ། ད་འགྱུར་འགྲོ་གི་འདུག་ཟེར་གོ་དེ། སྔོན་དབུལ་པོ་དང་ཉམ་ཆུང་ལ་སོགས་པ་རྣམས་ད་ལྟ་ཁ་དྲག་དང་སྟོབས་འབྱོར་དུ་རྫོགས་པ་སོགས་ཟེར་ཏེ། སྔོན་མ་ག་འདྲས་ཡོད་རེད། དབུལ་པོ། ཡང་མི་ཁ་ཤས་ག་འདྲས་སྔོན་མ་དཔེ་མི་སྲིད་སྐྱོ་པོ་ཡིན། དབུལ་པོ་ཟེར་ན་སྐྱོ་པོ། རྒྱུ་སྐྱོ་པོ་ཡིན་དེ་གས། ཉམས་སྐྱོ་པོ་ཡིན་དེ་གས། ཉམ་ཆུང་ལ་སྔོན་མ་ཉམ་ཆུང་ཆུང་ཡིན་གས། རྒྱུ་ཡང་སྐྱོ་པོ་ཡིན་དེ་གས། ད་དེ་རིང་སང་དཔེ་མི་སྲིད་ཀྲོག་ཀྲོག་ཆེན་པོ་ཁེ་གྲགས་ཟེར་ན་མིང་ཆེན་པོ་ཡོད་དེ་གས། ཤུགས་ཆེན་པོ་ཆགས། རྒྱུ་ནོར་ལོངས་སྤྱོད་ཆེན་པོ་ཆགས་འགྲོ་གས། དེ་འདྲས་ཡང་མང་པོ་འདུག་སོ། དེ་རིང་སང་དེ་འདྲས་མཐོང་ཡས་འདུག་ག། སོ་སོའི་མི་ཚེ་དང་ལྟ་གི་ནས་ཨོ་ད་མི་ཚང་དེ་སྔོན་མ་སྐྱོ་པོ་ཞེ་པོ་ཡོད། ད་ཕྱུག་པོ་དེ་འདྲས་ཆགས་སོང་བསམ་བསམ་དེ་འདྲས་ང་ཚོས་མཐོང་ཡོད་རེད། སྔོན་མ་དེ་ཡག་པོ་ཞེ་པོ་ཡོད། ཨ་ཕའི་དུས་སུ་དཔེ་མ་སྲིད་རྒྱུ་ཆེན་པོ་རེད། ཡག་པོ་ཡོད། ད་ད་ལྟ་སྤུ་གུ་དུས་སུ་སྐྱོ་པོ་ཞེ་པོ་ཆགས་སློང་མཁན་དེ་འདྲས་ཆགས་འགྲོ་མཁན་མང་པོ་ཡོད་རེད་དེ། ཨོ་དེ་འདྲས་མང་པོ་མཐོང་རྒྱུ་འདུག་གསུངས། དེ་ཚོ་མི་རྟག་པ་རེད་དེ། ཁ་དྲག་དང་སྟོབས་འབྱོར་དུ་འཛོམས་པ་སོགས་མི་རྟག་པའི་རང་བཞིན་ལས་མ་འདས་སོ། དེ་གའི་ཐམས་ཅད་དེ་ཡོད་པ་དེ་ཚོ་མི་རྟག་པའི་རང་བཞིན་ཡིན་པའི་རྟགས་རེད་དེ། ད་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། གཅིག་ནང་བཞིན་བསྡད་ཀྱི་མ་རེད་དེ། རང་རེ་ཁྱིམ་ནང་གཅིག་གི་མི་ཡང་སྔ་རབས་ཀྱི་ཕ་དང་ཕ་མེས། ཕ་དང་མེས་པོ་ཡང་། མེས་པོ་ཡང་མེས་ལ་སོགས་པ་སྐྱེས་སོ་ཅོག་ཀྱང་རིམ་པར་ཤི་སྟེ་ད་ལྟ་ནི་མིང་གི་ལྷག་མ་ཙམ་དུ་གྱུར་སོ། དེར་ད་དཔེར་ན་ད་ང་རང་ཚོ་བསམ་བཏང་ད་ཟེར་གོ་དེ། ཁྱེད་རང་ཚོ་བསམ་བཏང་དེ་དཔེར་ན་ང་ལ་བསམ་བཏང་བ་ཡིན་ན་ངེད་ཀྱི་ཨ་ཕའི་ཨ་ཕ། ངའི་ཨ་ཕའི་ཨ་ཕ་སྔོན་མ་ག་དུས་གྲོངས། ངའི་ཨ་ཕའི་ཨ་ཕ་ང་མཐོང་གི་མ་མྱོང་། དེ་ངའི་ཨ་ཕ་ཡི་གྲོངས་ཚར་ཏེ། ངའི་ཨ་མ་ཡི་གྲོངས་ཚར་ཏེ། འོ་དེ་འདྲ་ཡོང་དུས་ཁྱེད་རང་ཚོ་ཡི་སྤོ་བོ་སྤོ་བོ་དེ་འདྲ་ཡོད་རེད། ཨ་ཕའི་ཨ་ཕ། ཁྱེད་རང་ཚོ་མཐོང་ཡོད་མ་རེད། སྔོན་མ་དེ་འདྲ་ཡོད་རེད་ཟེར་མིང་ཙམ་ཅིག་རེད་འདུག་བ། བསྡད་མི་འདུག་བ་ད། ད་ད་ལྟ་ཡོད་དེ་གི་སྤུ་གུ་དེ་ཚོ་དེའི་རྗེས་ལ་ཕར་ཚ་བོ་ཚ་བོ་ཚ་བོ་ཆགས་དེ་འདྲ་ནི་ང་ཚོ་ཡང་མེད་པ་ཆགས་འགྲོ་གི་རེད། དེང་སང་འདི་འདྲའི་ཉེན་ཁ་ཆེན་པོ་རེད་འདུག་ག། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡས་དེ་འདྲ་རེད་ཤག། ཆོས་བྱེད་གི་མིན། ཆོས་བྱེད་གི་མིན་པས་ཟེར་གོ་རེད། ད་དོན་དག་འདིར་དེ། མི་རྟག་པ་སྒོམ་ཟེར་ཡས་དེ་འདིར་དེ། མི་རྟག་པ་སྒོམ་ཡོང་དུས་ག་ན་ཆོས་བྱེད་ཡས་སེམས་ནང་དྲན་ཡོང་དགོས་དེ། ཡག་ག་ཡོད་དེ། མི་རྟག་པའི་རང་བཞིན་ལས་མ་འདས། རང་རེ་ཁྱིམ་ནང་གཅིག་གི་མི་ཡང་ཟེར་ཏེ། ཁང་པ་གཅིག་གི་ནང་གི་མི་དེ་ཚོ་ཡང་སྔ་རབས་ཀྱི་ཕ་དང་སྔོན་མ་གི་སོ་སོའི་ཕ། མེས་པོ་ཟེར་དུས་སྒང་ལ་སྤོ་བོ། ཨ་ཕའི་ཨ་ཕ་དེ་ཚོ། ཡང་མེས་ཟེར་དུས་སྒང་ལ་སྤོ་བོ་གི་སྤོ་བོ། Grand grandfather་དེ་རེད་ད། འོ་དེ་འདྲས་ལ་སོགས་པ་སྐྱེས་སོ་ཅོག་ཀྱང་དེ་འདྲས་སྔོན་མ་སྐྱེས་ནི་ཡོད་རེད། བྱུང་ནི་བྱུང་བ་རེད་དེ། རིམ་པར་ཤི་སྟེ་ཟེར་ད་རིམ་པས་བྱས་ད་ལྟ་བར་དུ་སླེབས་ནས་ཚང་མ་ཤི་ཚར་རེད། ད་ལྟ་སུ་གཅིག་བསྡད་མི་འདུག། ད་ལྟ་མིང་གི་ལྷག་མ་ཙམ་དུ་གྱུར་ཟེར། མིང་ཙམ་ཞིག་རེད། སྔོན་མ་དེ་འདྲས་ཞིག་ཡོད་རེད་ཨ་ཟེར་གྱི་མ་གཏོགས་བསྟན་ཡོད་མ་རེད་ད་ལྟ། རང་གི་སྤུན་དང་སྲིང་མོ་ལ་སོགས་པ་དུ་མ་ཡང་ཤི་ཞིང་། སོ་སོའི་སྤུན་ཀྱག། སྤུན་ཀྱག་བུ་བུ་མོ། ཨ་ཅག། ཡང་ན་ཨ་ཇོ་ག་ཚོད་ཡོད་རེད། དེ་གའི་ཐམས་ཅད་དེ་ཡང་སྔོན་མ་ཡོད་པ་དེ་འདྲ་མེད་པ་དེ་འདྲ་ཆགས་འགྲོ་མཁན་མང་པོ་ཡོད་རེད་དེ། འོ་དེ་འདྲ་ཞིག་དུས་ལ་བབ་སྟེ་ད་ལྟ་གར་ཡོད་དང་འདིར་ཡོད་ཙམ་ཡང་མི་ཤེས་ཟེར། ད་དུས་ལ་བབ་ཚར་དུས་གང་ན་ཚང་མ་ཤི་འགྲོ་གི་རེད། ད་ལྟ་བསྡད་ཡོད་རེད། ཕ་གི་ཡོད་རེད་ཟེར་ལབ་ཐུབ་ཀྱི་རེད་པས་ཟེར་ན་ལབ་ཐུབ་མ་རེད་གསུངས། ད་སྔོན་མ་ཁྱེད་རང་གི་སྤོ་བོ་སྤོ་བོ་དེ་ཚོ་ཨ་ཕ། ཁྱེད་རང་གི་སྤོ་བོ་ཤི་ཚར་བ་ཡིན་ན་སྤོ་བོ་དེ་ད་ལྟ་ག་པར་ཡོད་རེད་ག་པར་ཡོད་རེད་ཟེར་ལབ་ཟེར་ན་ལབ་ཐུབ་མ་རེད། འོ་དེ་ནི་གར་ཡོད་དང་འདིར་ཡོད་ཟེར་ལབ་ཐུབ་ས་མི་འདུག་ག། དེ་འདྲས་ལ་བསམ་བློ་བཏང་གི་ཡིན་ན་མི་རྟག་པ་རེད་འདུག་ག་གསུངས་པར་དོན་དག་འདིར་ཏེ། ལོ་སྔ་མ་བཙན་ཕྱུག་འཕན་དར་དུ་འཛོམས་པའི་མི་ཡུལ་ཁམས་ཀྱི་རྒྱན་ལྟ་བུ་རྣམས་ཀྱང་སོ་འདིར་ད། ད་ལོ་སྔ་མ་ཟེར་དུས་གང་ལོ་སྔ་མ་སྔ་མ་དེ་ཚོ་ལ་དེ་ནི་མི་ཚང་ཁ་ཤས་ག་འདྲ་ཡོད་རེད་ཟེར་ན་དཔེ་མ་སྲིད་པའི་ཤུགས་ཆེན་པོ་དེ་སྟོབས་འབྱོར་ཆེན་པོ་རྒྱུ་ནོར་ལོངས་སྤྱོད་ཆེན་པོ་མིང་ཆེན་པོ་པེ་ཤག་འབེལ་པོ་དེ་འདྲ་ཡོད་དེ་འགའ་དེ་ཚོ་ཡང་དེ་རིང་སང་ག་གེ་མེད་དེ་འགའ་ཆང་གི་སྤྲང་པོ་ཆང་གི་དེ་འདྲ་ཡང་མང་པོ་ཡོད་རེད་གསུངས་རེད། ད་སྔས་མ་སྤྲང་པོ་ཡིན་དེ་འགའ་ཚོ་དེ་རིང་སང་རྒྱུ་ཕྱུག་པོ་ཆང་གི་དེ་འདྲ་ཡང་མང་པོ་འདུག་གསུངས་རེད། དེ་ཚོ་བསམ་བློ་བཏང་གི་ཡིན་ན་ངོ་མ་དེ་ཚོ་ཚང་མ་teaching་རེད་དེ། མི་ལ་རས་པ་གིས་ག་རེ་གསུངས་པ་རེད། མི་ལ་རས་པ་གིས་ཁོང་སྒོམ་མང་པོ་བརྒྱབ་ཡོང་དུས་སྒང་ལ། ཆོས་ཟླ་བའི་འདུལ་བའི་ངས་མི་ཤེས། རང་རྒྱུད་དུལ་ན་འདུལ་བ་ཡིན་གསུངས་པ་རེད། ཆོས་འདྲ་མ་འདྲ་ངས་འདུལ་བ་དེ་ནི་ང་ལྟ་ཤེས་ཀྱི་མེད་ཟེར། སོ་སོའི་སེམས་འདི་ཕར་ཞི་བ་ཆགས་སོང་ན་འདུལ་བ་ཡིན་གསུངས་པ་རེད། དེ་དཔེ་ཆ་ག་པར་ཡོད་ཟེར། འོ་སྣང་སྲིད་ཐམས་ཅད་ངའི་དཔེ་ཆ་ཡིན་གསུངས་པ་རེད། སྣང་སྲིད་ཐམས་ཅད་དཔེ་ཆ་ཡིན་ཟེར། འོ་འདི་རེད་དེ། སྐད་ཅིག་སྐད་ཅིག་སྔས་མ་རྒྱུ་ཕྱུག་པོ་ཡིན་གྱི་དེ་འདྲ་སྐྱོ་པོ་ཆགས་འདུག། སྔས་མ་སྐྱོ་པོ་ཡིན་གྱི་དེ་འདྲ་ཕྱུག་པོ་ཆགས་འགྲོ་གི་དེ་འདྲ་མང་པོ་འདུག། དེ་ཚོ་ལྟ་གི་ཡིན་ན་དེ་ཚོ་མི་རྟག་པ་ལབ་ཀྱི་འདུག་ག། འོ་དེ་ཚོ་དཔེ་ཆ་རེད། མི་ཁ་ཤས་རྒྱུ་ཕྱུག་པོ་དེ་འདྲ་ཆགས་ཤི་འགྲོ་མཁན་དེ་འདྲ་འདུག། ཡང་ཁ་ཤས་སྐྱོ་པོ་ཆགས་ནས་ཡང་ཕྱུག་པོ་ཆགས་དེ་འདྲས་མར་བབས་འགྲོ་མཁན། སྐུ་ཚེ་ལོ་གཞོན་གཞོན་སྒང་ལ་ཡིན་དུས་ཁོ་རྒྱལ་པོ་ཡིན་དེ་འགས། ད་དེ་འདྲ་མ་ཐོན་ནས་སྤྲང་པོ་ལ་གྱུར་དེ་འགས་དེ་འདྲའི་མང་པོ་ཡོད་རེད་ད། དེ་ཚོ་བསམ་བཏང་ནས་དེ་ཚོ་ཡང་དཔེ་ཆ་རེད་བ། མི་རྟག་པ་རང་བཞིན་རེད་འདུག། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་འདུག་བ། མི་རྟག་པ་ལབ་ཀྱི་ཡོད་རེད། དེང་སང་མི་ལ་རས་པས་གསུངས་སྣང་སྲིད་ཐམས་ཅད་དཔེ་ཆ་ཡིན་གསུང་ཡས་དེ་འདིར་ཏེ། ག་བ་ལྟ་གི་ནས་ཆོས་བྱེད་ཤེས་ན་དེ་རེད་དེ། འོ་ཡ། ལོ་སྔ་མ་ལ་བཙན་ཕྱུག་འཕན་དར་དུ་འཛོམས་པ། བཙན་པོ་ཡིན་པ། བཙན་ཟེར་དུས་སྒང་ལ་དཔེ་མ་སྲིད་ཀ་བཙན་པོ་ཤུགས་ཆེན་པོ་ཡོད་དེ་འགས། ཕྱུག་ཟེར་དུས་སྒང་ལ་རྒྱུ་ཕྱུག་པོ་ཡིན་དེ་འགས། འཕན་དར་དུ་འཛོམས་པ། འཕན་དར་དུ་འཛོམས་པ་ཟེར་དུས་སྒང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་འགས་ཟེར་གྱི་ཡོད་དེ། འཕན་ཟེར་ན་དེ་རེད་དེ་ད། འཕན་དང་རྒྱལ་མཚན་དང་དེ་འདྲའི་མང་པོ་གདུགས་དང་དེ་འདྲའི་མང་པོ་བཤད་མི་འདུག་ཨོ་དེ་འདྲའི་འདྲ་མ་འདྲ་མང་པོ་ཡོད་དེ་འགས། རྒྱུ་ཕྱུག་པོ་དེ་འདྲ་ཡིན་དེ་འགས། དེ་ཚོ་ཡིན་ན་ཡང་། མིའི་ཡུལ་ཁམས་ཀྱི་རྒྱན་ལྟ་བུ། དེ་མིའི་ཡུལ་ཁམས་དེ་ཚོ་དཔེར་ན་སྒང་ཏོག་ལ་ཡིན་ན་སྒང་ཏོག་ཁ་ཤས་མི་ཁ་ཤས་རྒྱུ་ཕྱུག་པོ་ཞེ་པོ་དེ་འདྲ་ཡོང་གི་འདུག་ག་ཁོ་རང་གི་སྐྱེ་བ་སྔོན་མ་བསོད་ནམས་བསགས་པ་རེད། དེ་ནས་རྒྱུ་ཕྱུག་པོ་འདུག་ཁང་པ་དེ་ཚོ་བརྩེགས་པོ་འདུག་ཅ་ལག་ཡག་པོ་འདུག་སྤུན་ཀྱག་དེ་ཚོ་ཡག་པོ་འདུག་ཚང་མ་ལམ་འགྲོ་རྒྱུག་དེ་འགས། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་འགས་དེ་འདྲའི་མང་པོ་འདུག་ག་ཟེར་གོ་དེ། རྒྱན་ལྟ་བུ། ཡིན་ཀྱང་ད་ལོ་མིང་གི་ལྷག་མ་ཙམ་ལས་མེད་པ་ཡང་དུ་མ་ཡོད་ཟེར། འོ་ད་སྔས་མ་དེ་འདྲ་ཡོད་རེད་དེ། ད་ལྟ་མི་ཚང་འདི་དཔེ་མ་སྲིད་པའི་སྐྱོ་པོ་ཆགས་ནས་ཨ་ཕ་ཤི་སོང་། ཨ་མ་ཤི་སོང་། སྤུ་གུ་ཤི་སོང་། རྒྱུ་བའི་ཚང་མ་རྫོགས་ཚར་སོང་། ད་གྲོང་སློང་མཁན་ད་རེ་ཙམ་གཉིས་སུ་ཡོད་དེ་འགས། སློང་མཁན་ནང་བཞིན་ཆགས་སོང་ཟེར་མཁན་དེ་འདྲ་ཡང་མང་པོ་ཡོད་རེད་དེ། འོ་དེ་ཚོ་ཡང་དཔེ་ཆ་མི་རྟག་པ་ལབ་ཀྱི་འདུག་ག་གསུངས་ཏེ། ལྷག་མ་ཙམ་ཡང་མེད་པ་ཡང་དུ་མ་ཡོད། ད་ལྟ་བཙན་ཕྱུག་དང་ཁེ་གྲགས་དུ་འཛོམས་པ་ཕལ་པའི་ཡིད་སྨོན་གྱི་ཡུལ་དུ་གྱུར་པ་འདི་རྣམས་ཀྱང་སང་ཕོད་ད་ཚོད་དམ་ཟླ་བ་ཕྱི་མ་ཙམ་ལའང་ཡོད་དམ་མེད་སུས་ཀྱང་མི་ཤེས་གསུངས་ཏེ། ན་དོན་དག་བསམ་བཏང་སྟེ་དཔེ་ཚིག་དེ་ཚོ་ང་ཚོ་ལ་གོ་བདེ་པོ་སྙིང་རྗེ་པོ། རྫ་དཔལ་སྤྲུལ་རིན་པོ་ཆེའི་གསུང་དེ་ཚོ་འདི་འདྲ་ཡོད་རེད། ཐ་ན་ཟེར་དཔེར་ན་ཆ་བཞག་གི་ནི་ཆུང་ས་ཆུང་ཆུང་ཅིག་ལ་བསམ་བཏང་བ་ཡིན་ན། ཐ་ན་རང་གི་སྒོ་ཕྱུགས་ཨ་ལས་ད་བ་རེད། ད་ལྟ་བཙན་ཕྱུག་ཁེ་གྲགས་དུ་འཛོམས་པ། ད་ལྟ་དཔེར་ན་མི་ཁ་ཤས་ད་ལྟ་ཚེ་ད་ལྟ་གནས་སྐབས་འདི་ལ་བཙན་ཟེར་དུས་སྒང་ལ་དཔེ་མ་སྲིད་རྒྱལ་པོ་ནང་བཞིན་ཤུགས་ཆེན་པོ་ཡོད་དེ་འགས། ཕྱུག་ཟེར་དུས་རྒྱུ་ཕྱུག་པོ་ཡོད་དེ་འགས། ཁེ་གྲགས་ཟེར་དུས་སྒང་ལ་དེ་ནི་མིང་ཆེན་པོ་ཡོད་དེ་འགས། འོ་ད། དེ་ག་རེ་ཟེར་རེད། གོ་གནས་ཆེན་པོ་ཡོད་ནི་གི། འོ་དེ་འདྲའི་འཛོམས་པ་ཕལ་པའི་ཡིད་སྨོན་གྱི་ཡུལ་དུ་གྱུར་པ་ཟེར། མི་ཕལ་པ་དེ་ཚོ་ལྟ་ཡོང་དུས་གང་། ཨ་མ་མ་ད་མི་དེ་རྒྱུ་ཕྱུག་པོ་དེ་འདྲས་འདུག་རྒྱུ་ནོར་ལོངས་སྤྱོད་ཆེན་པོ་འདུག་ཙང་ཁོ་ལས་ཀ་ནི་ཆེན་པོ་ཞེ་པོ་རེད་ཤག་བསམ་བསམ་དེ་འདྲས་གི་མང་པོ་ཡོད་རེད་གསུངས་རེད་དེང་སང་། ཡོད་རེད་དེ། འདི་རྣམས་ཀྱང་སང་ཕོད་ད་ཚོད་ཟེར་ཏེ་སང་ཕོད་དུས་ཚོད་འདིའི་སྐབས་དེ། རྗེས་མ་ལོ། ད་ལྟ་ཟླ་བ་བདུན་ཟླ་བ་སྤྱི་ཟླ་8པའི་གི་ཏ་རིག་3-4རེད་བ། རྗེས་མ་ལོ་གི་སྤྱི་ཟླ་8པའི་གི་ཏ་རིག་3-4ལ་ད་ལྟ་རྒྱུ་ཆེན་པོ་ཡོད་དེ་གི་མིང་ཆེན་པོ་ཡོད་དེ་གི་གོ་གནས་ཆེན་པོ་ཡོད་དེ་གི་དེ་ད་ལྟ་བསྡད་ཀྱི་ཡོད་མེད་གང་ཤེས། རྗེས་མ་ལོ་དེ་ལ། སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་གསུངས་པ་རེད། གཅིག་བྱས་ན་ཁོ་ཤི་ནས་ཧ་གོ་མ་རེད་གསུངས་པ་རེད། གཅིག་བྱས་ན་ཁོ་ཡང་བསྐྱར་འདི་ལས་ཆེ་ཆགས་མདོག་ཁ་པོ་རེད། གཅིག་བྱས་ན་འདིར་མར་སང་མདོག་ཁ་པོ་རེད། སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་ད་གསུངས་པ་རེད། སང་ཕོད་ད་ཚོད་ཟླ་བ་ཕྱི་མ་ཙམ་ལའང་ཡོད་དམ་མེད་སུས་ཀྱང་མི་ཤེས་ཟེར་ཏེ། དེ་འདྲའི་བསྡད་ཀྱི་ཡོད་མེད་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད་གསུངས། ཐ་ན་རང་གི་སྒོ་ཕྱུགས་ར་ལུག་ཁྱི་ལ་སོགས་པ་ཟེར། དཔེར་ན་གཞན་དག་གས་དགོས་མི་འདུག་ཆུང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 ་གཅིག་ལ་བསམ་བཏང་གི་ན། ཐ་ན་རང་གི་ཁང་པ་གཅིག་གི་ནང་ལོགས་ལ། ཁྱེད་རང་ལ་བ་ཕྱུགས་ག་ཚོད་ཡོད། ར་ག་ཚོད་ཡོད། ལུག་ག་ཚོད་ཡོད། ཁྱི་ག་ཚོད་ཡོད། ཞི་མི་ག་ཚོད་ཡོད། དོན་དག་འདི་ཟེར་དགོས་རེད། ཨོ་དེ་ཚོ་ཡང་རྗེས་མ་ལོ་དེ་ལ་དེ་ཚོ་ཡང་བསྡད་ཀྱི་ཡོད་མེད་གང་ཤེས། ཐ་ན་ཆུང་ཆུང་ཅིག་ལ་བསམ་བཏང་གི་ན་དེ་ཚོ་ཡང་བརླག་འགྲོ་གི་རེད་གསུངས་པ་དེ། སུ་གཅིག་ལབ་ཐུབ་ཀྱི་མ་རེད་གསུངས་པ་དེ། སྒོ་ཕྱུགས་ར་ལུག་ཁྱི་ལ་སོགས་པ་སྔར་ཇི་ཙམ་ཤི་ད་ཇི་ཙམ་ཡོད། སྔས་མ་ག་ཚོད་ཤི་ཚར་བ་རེད། ད་ལྟ་ག་ཚོད་བསྡད་འདུག་འགྱུར་བ་མང་པོ་ཐེབས་འགྲོ་གི་འདུག་ག་ད་དེ་ཐམས་ཅད་ཀྱང་མཐར་ཅིར་འགྱུར་བ་བརྟགས་ན་མི་རྟག་པའི་རང་བཞིན་ལས་མ་འདས་ཟེར། འོ་ད་དེ་འདྲའི་ག་ཚོད་ཡོད་དོ་ཅོག་འདི་ཐམས་ཅད་དེ་ག་བ་བརྟག་དཔྱད་བྱེད་ཀྱི་ཡིན་ན་ཡང་བརྟག་དཔྱད་བྱས་ན་དེ་གའི་ཐམས་ཅད་དེ་མི་རྟག་པའི་རང་བཞིན་རེད། རྟག་པ་ཁྱོན་ནས་རང་ཡོད་མ་རེད། དུས་རྣམ་པ་ཀུན་ཏུ་འགྱུར་བ་ཁྱོན་ནས་མེད་དེ་གའི་དེ་འདྲའི་མི་སྲིད་པ་རེད། དུས་དང་རྣམ་པ་ཀུན་ཏུ་དེ་གའི་སྐད་ཅིག་སྐད་ཅིག་གི་འགྱུར་ལྡོག་ཅན་ཅིག་རེད་གསུངས་ཏེ། རང་བཞིན་ལས་མ་འདས། སྔོན་ཆད་ལོ་100ཡི་གོང་དུ་ཡོད་པའི་མི་དེ་དག་ཐམས་ཅད་ལས་ད་ལྟ་མ་ཤི་བར་ལུས་པ་གཅིག་ཀྱང་མེད་ཟེར་ཏེ། ད་དེ་ནི་ཡང་ཟེར་དེ་རིང་ག་རེ། ཕྱི་ལོ་2010རེད། 2010གི་ཟླ་བ་8པའི་ཏ་རིག་3རེད། For example དཔེ་བཞག་གི་ཡོད་ད། ཟླ་བ་8པའི་ཏ་རིག་3་2010། ད་ཡང་རྩིས་པའི་གི་ཟླ་བ་8པའི་གི་ཏ་རིག་3་1910། ཟེར་དུས་ལོ་100གི་སྔོན་ལ། འོ་ཡ་1910སྔོན་ལ་ཡོད་དེ་གའི་མི་དེ་ཚོ་ད་ལྟ་ཡོད་རེད་པས་ཟེར་ན་སུ་གཅིག་བསྡད་ཡོད་མ་རེད་ཟེར། ཚང་མ་ཤི་ཚར། དཀའ་ལས་ཁག་པོ་རེད། ད་དེ་འདྲ་1910ལ་ཡོད་དེ་གའི་མི་སྐྱེས་དེ་གའི་ཚོ་ད་ལྟ་ཡོད་རེད་པས་ཟེར་ན་ཕལ་ཆེར་ཕལ་ཆེར་ཡོད་མ་རེད་ད། 90ལ་ཡོད་དེ་གའི་ཚོ་མི་དེ་ཚོ་ལོ་དེ་འདྲ་འདུག་ད་ན་ལོ་100རེད། 100ལྷག་ཙམ་རེད། ད་དེ་ནས་ཡར་བརྩི་སོང་རེད། སྐྱབས་རྗེ་བྱ་བྲལ་རིན་པོ་ཆེ། སྐྱབས་རྗེ་བྱ་བྲལ་རིན་པོ་ཆེ་བ་ཅིག་དགུང་ལོ་100་ཟེར་ད་ལྟ། ང་ཚོའི་ཧ་གོ་གི་ད་མི་གཅིག་མ་གཏོགས་མི་འདུག་ད་ལོ་100་བསྡད་གི་ད་མང་ཆེ་བ་ཤི་ཚར་ཡོད་མ་རེད། སུ་གཅིག་བསྡད་ཡོད་མ་རེད། འོ་དེ་འདྲའི་ངེས་པ་ཡོད་མ་རེད་ད་སོང་། ད་དེ་རིང་སྐྱེས་མཁན་དེ་རིང་མི་མང་པོ་ཞེ་པོ་སྐྱེས་ཡོད་ཀྱི་རེད་བ། འཛམ་བུ་གླིང་འདི་ནང་ལ། དེ་རིང་སྐྱེས་བསྡད་མཁན་ཚོ་ལོ་100་ཡི་རྗེས་ལ་སུ་གཅིག་བསྡད་ཀྱི་མ་རེད། After 100 years། དེ་རིང་སྐྱེས་མཁན་མི་དེ་ལོ་100་ཡི་རྗེས་ལ་སུ་གཅིག་བསྡད་ཀྱི་མ་རེད། ད་ཚང་མ་ཤི་འགྲོ་གི་རེད། དེང་སང་དེ་འདྲའི་བསམ་བློ་བཏང་གི་ཡིན་ན་ང་ཚོའི་གི་མི་ཚེ་དེ་ལ་རྟག་པ་བརྟན་པ་མི་འདུག་ག་ཡོད་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། དེ་ཡིན་ཙང་ཆོས་བྱེད་དགོས་རེད་མ་གཏོགས་ཆོས་བྱེད་ཡ་ལ་རྗེས་ལུས་ཐེབས་སོང་ན་ད་གྱོང་ཅིག་མ་གཏོགས་ཡོད་མ་རེད། འོ་འདི་གསུང་གི་ཡོད་རེད། མི་རྟག་པ་སྒོམ་ཟེར་དེ་འདིར་བསྟན། ད་ལྟའི་འཛམ་གླིང་གི་འགྲོ་བ་འདི་ཐམས་ཅད་ད་ལྟ་བསྡད་ཡོད་དེ་གའི་མི་དེ་ད་ང་ཚོ་བསམ་སྟངས་དང་། ད་ལྟ་ང་ཚོ་དེ་དགོན་ཆེན་གྱི་འདི་ནང་ལོགས་ལ་ཡོད་མཁན་མི་80 90་ཅིག་འདུག་བ། 80 90་དེ་གའི་དེ་ལོ་100་ཡི་རྗེས་ལ་དེ་གའི་དེ་བསྡད་མཁན་ཕལ་ཆེར་ཕལ་ཆེར་ད་སུ་གཅིག་བསྡད་ཀྱི་མ་རེད། ལོ་100་ཡི་རྗེས་ལ་དེ་གའི་དེ། ད་སུ་ག་ཚོད་ལོ་100་ཡི་རྗེས་ལ་ད་ང་དེ་འདྲ་ལོ་10 20་ཟེར་གི་མེད་དེ་ལོ་100་ཡི་རྗེས་ལ་དེ་གའི་དེ་སུ་གཅིག་བསྡད་ཀྱི་མ་རེད། ཡང་དེ་གསར་པ་ལས་ཡོད་མི་ཚང་མ། དེ་ནི་ད་བསམ་སྟངས་དང་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་འདུག་ད་མི་རྟག་པ་རེད་འདུག་ག་གསུངས། ཐམས་ཅད་ཀྱང་ལོ་100་ཚུན་ཆད་ལ་ཐམས་ཅད་ཀྱང་འཆི་སྟེ་གཅིག་ཀྱང་ལུས་པར་མི་འགྱུར་ཟེར་ཏེ། ཚང་མ་ཤི་འགྲོ་གི་རེད། སུ་གཅིག་ལྷག་གི་མ་རེད། དེས་ན་ཕྱི་ནང་སྣོད་བཅུད་ཀྱི་ཆོས་འདི་དག་ཐམས་ཅད་ཟེར་བ་ད་རྡོག་རྡོག་ཆ་ཚང་ཚུར་བསྡུས་ཡོང་དུས་གང་ལ། རྒྱུ་མཚན་དེ་ལ་ལྟོས་ནས་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་སེམས་ཅན་གྱི་འཇིག་རྟེན་དང་བཅས་པ་འདི་ཐམས་ཅད། འཇིག་རྟེན་འདི་ནང་ལ་ཡོད་དོ་ཅོག་འདི་ཐམས་ཅད་ལ་རྟག་པ་དང་བརྟན་པ་གཅིག་ཙམ་ཡང་མེད། འོ་དེ་ལ་ག་བ་ལྟ་གི་ནས་རྟག་པ་ཡིན་དེ་གའི། བརྟན་པོ་བྱས་ནས་བསྡད་དེ་གའི། རྡོག་པོ་གཅིག་ཡོད་མ་རེད་གསུངས། ཚང་མ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བ་མི་རྟག་པ་ཤ་སྟག་ཅིག་རེད། སྐྱེས་པ་ཐམས་ཅད་མི་རྟག་སྟེ་འཆི་ཟེར། སྐྱེས་ཚད་ཐམས་ཅད་ཤི་འགྲོ་བའི་ཐག་ཆོད་ཚར་རེད། སྐྱེས་པའི་ཐ་མ་འཆི་ཟེར་དེ་རེད་དེ། མི་གཅིག་སྐྱེ་བ་ལེན་ཚར་བའི་རྗེས་ལ་ཁོ་ཤི་ཡ་ཡིན་པ་ཐག་ཆོད་ཚར་དང་། དེ་ནི་བསགས་པ་ཐམས་ཅད་མི་རྟག་སྟེ་འཛད་ཟེར་ན་བསགས་ཚད་འཛད་ཟེར་དེ་རེད་ད། རྒྱུ་ནོར་ལོངས་སྤྱོད་བསགས་ཀྱི་འདུག་བ། རྒྱུ་ནོར་ལོངས་སྤྱོད་མང་པོ་བསགས་བསགས་བསགས། བསགས་ནས་མ་བསགས་ནས་ཐ་མ་ཟད་འགྲོ་གི་རེད། དེ་དེ་རེད་ད། ག་ཚོད་བསགས་ནས་མ་བསགས་ནས་ཐ་མ་ཟད་འགྲོ་གི་རེད། མ་ཟད་ཀྱི་རྡོག་པོ་གཅིག་ཡོད་མ་རེད་ད། ད་སྐྱེས་ཚད་ཤི་ཟེར་གྱི་འདུག་བ། བསགས་ཚད་འཛད་ཟེར་གྱི་འདུག་བ། བསགས་ཚད་ཚང་མ་ཕར་འཕྲོ་བརླག་འགྲོ་གི་རེད། བརླག་འགྲོ་གི་རེད། ཟད་འགྲོ་གི་རེད། ད་ག་རེ་ད་འདུས་ཚད། འདུས་ཚད་ཀྱང་མི་རྟག་སྟེ་འབྲལ། འདུས་པ་ཐམས་ཅད་འབྲལ་གསུངས་ཏེ། འདུས་ཟེར་ན་དེ་འདྲ་ང་ཚོ་རུག་རུག་བྱས་སོང་བ། ད་ཅིང་ག་འདྲི་བཏང་རེད། ཆུ་ཚོད་7་པ་ལ་བཏང་ཟེར་ན་ང་ཚོ་ཚེ་མཉམ་དུ་ཚུར་འདུས་སོང་བ། ད་ཆུ་ཚོད་7་དང་ཕྱེད་ཀ་དང་8་ཕྱེད་ཀ་ཟེར་ལ་ཚང་མ་ཕར་ཁ་བྲལ་བ་ཡང་། འདུས་པའི་ཐ་མ་བྲལ་ཟེར་དེ་རེད། ང་ཚོ་འདི་གའི་དེ་ཡང་དགོན་ཆང་འདི་ནང་ལ་ཚང་མ་དེ་འཛོམས་པ་རེད། འདུས་པའི་ཐ་མ་ཡང་ཐ་མ་ཁ་བྲལ་ནས་འགྲོ་གི་རེད་ཚང་མ། ད་སྐྱེ་བ་ལེན་ནས་བསྡད་ཡོད་འཇིག་རྟེན་དུ་ཡང་ཁ་བྲལ་ནས་འགྲོ་གི་རེད། འདུས་ཟེར་དུས་གང་ལ་ཁ་བྲལ་ཡིན་པ་ཐག་ཆོད་ས་རེད། བསགས་ཟེར་དུས་གང་ལ་ཟད་འགྲོ་ཡ་ཡིན་པ་ཐག་ཆོད་ས་རེད། སྐྱེས་ཟེར་དུས་གང་ལ་ཤི་འགྲོ་ཡ་ཡིན་པ་ཐག་ཆོད་ས་རེད། བརྩིགས་པ་ཐམས་ཅད་མི་རྟག་སྟེ་འགྱེལ། བརྩིགས་པ་ཟེར་བརྩིགས་པ་ཡར་བརྩིགས་ཀྱི་འདུག་ཨ། ད་ནི་ཞེ་པོ་བརྩིགས་པ་རེད། ད་བརྩིགས་དང་མ་བརྩིགས་བརྩིགས་པ་རེད་དེ། ཐ་མ་ཁོ་མར་འགྱེལ་འགྲོ་གི་རེད། ཞིག་འགྲོ་གི་རེད། བརླག་འགྲོ་གི་རེད་གསུངས་པ་རེད། འོ་དེ་རེད། མཐོན་པོ་ཐམས་ཅད་མི་རྟག་སྟེ་ལྷུང་ཟེར། མཐོ་བའི་ཐ་མ་ལྷུང་ཟེར་དེ་རེད། ག་ཚོད་མཐོ་པོ་དཔེར་ན་བྱ་བྱིའུ་དེ་འདྲ་འདུག་ག་བྱ་བྱིའུ་དེ་ཚོ་ག་ཚོད་ཡར་མཐོ་པོ་འཕུར་སོང་ན་ཐ་མ་མར་བབས་དགོས་རེད། མ་བབས་ན་ཐར་ས་ཡོད་མ་རེད། གནམ་གྲུ་དེ་ག་ཚོད་བར་དུ་འཕུར་གི་ཡིན་པ། བར་སྣང་ཐོག་ནས་ཐ་མ་བབས་དགོས་རེད། བྱ་བྱིའུ་དེ་ཚོ་ག་ཚོད་ཡར་འཕུར་བ་ཡིན་ནའི་ཐ་མ་མ་བབས་ན་ཐར་ས་ཡོད་མ་རེད། འོ་དེ་འདྲས་དེ་ནི་མཐོ་བའི་ཐ་མ་ལྷུང་ཟེར་དེ་རེད། དེ་བཞིན་དུ་དགྲ་གཉེན་དང་སྐྱིད་སྡུག་བཟང་ངན་དང་རྣམ་རྟོག་ཐམས་ཅད་ཀྱང་མི་རྟག་སྟེ་ཟེར། འོ་ད་ཁྱེད་རང་ལ་དཔེར་ན་དགྲ་དེ་འདྲས་ཡོད་རེད། གཉེན་དེ་འདྲས་ཡོད་རེད། དགྲ་གཉེན་དགྲ་ཟེར་ན། སོ་སོ་ལ་གནོད་པ་བྱེད་མཁན་དགྲ་བོ་དེ་འདྲས། གཉེན་ཟེར་དུས་གང་ལ་སོ་སོ་ལ་རོགས་པ་བྱེད་མཁན་གྲོགས་པོ་དེ་འདྲས། ད་ལྟ་གྲོགས་པོ་ཡིན་མཁན་དེ་ཚོ་རྗེས་མ་དགྲ་ཆགས་ནས་ཧ་གོ་གི་མ་རེད། ད་ལྟ་དགྲ་ཡིན་མཁན་དེ་ཚོ་རྗེས་མ་ཁྱེད་རང་གི་གྲོགས་པོ་ཆགས་ནས་ཧ་གོ་གི་མ་རེད། འགྱུར་འགྲོ་གི་རེད། སྐད་ཅིག་སྐད་ཅིག་གིས་རྟག་པ་བརྟན་པ་ཡོད་མ་རེད། དེ་ཙང་དགྲ་རེད་ཟེར་སྡུག་ཅག་བྱེད་རྒྱུ་ཡོད་མ་རེད། གཉེན་རེད་ཟེར་དགའ་དགའ་བྱེད་ཡ་ཡོད་མ་རེད། གཅིག་སྣང་ཤས་བཞག་དགོས་རེད། ཆོས་བྱེད་དགོས་རེད། དོན་དག་དེར་བརྟེན། དགྲ་གཉེན་ལ་ཕར་ཚུར་བསྟན་བསྟན་མ་འདི་ཆགས་སྡང་བྱེད་ཡ་ཡོད་མ་རེད། དགྲ་གཉེན་དང་སྐྱིད་སྡུག་བཟང་ངན་ཟེར་ཏེ་སྐབས་འགའ་ལ་སྐྱིད་པོ་ཡོང་གི་རེད། སྐབས་འགའ་ལ་སྡུག་བསྔལ་ཡོང་གི་རེད། སྐྱིད་པོ་ཡོང་དུས་ག་ལ་ཕར་དགའ་དགའ་ཞེ་པོ་ཅིག་ཕར་དགའ་ནས་ཞེ་པོ་དགའ་བྱེད་ཡ་ཡོད་མ་རེད། སྡུག་པོ་ཡོང་དུས་ག་ལ་དཔེ་མ་སྲིད་སྡུག་སྡུག་བྱས་ནས་སེམས་ཤི་འགྲོ་འགྲོ་དཔེ་དཔེ་ཡིད་སྨོན་ནས་ངུ་བྱེད་ཡ་དེ་ཆོ་ཡོད་མ་རེད། སྐྱིད་སྡུག་བཟང་ངན་ག་རེ་བྱུང་སོང་ནས་ སོ་སོའི་གི་ལས་ལ་ལྟོས་ནས་ཕར་འགྲོ་དགོས་རེད་མ་གཏོགས། ད་འདི་འདྲའི་ལས་སུ་ནས་ད་སྣང་དག་མེད་བསམ་སྟེ་ལམ་སང་ཆོས་ཡང་དག་པ་བྱེད་དགོས་རེད་གསུངས་རེད། རྣམ་རྟོག་ཐམས་ཅད་ཀྱང་མི་རྟག་སེམས་ནང་ལ་ཕྲན་ཚེགས་གང་པོ་དེ་ཐམས་ཅད་དེ་མི་རྟག་པ་རེད། མཐོན་པོ་གནམ་ལྟ་བུ་དང་། བཙན་པོ་ཐོག་ལྟ་བུ་དང་། ཕྱུག་པོ་ཀླུ་ལྟ་བུ་ཟེར། མཐོན་པོ་གནམ་ལྟ་བུ་ཟེར། ད་མཐོ་པོ་ཟེར་དུས་གནམ་ནང་བཞིན་མཐོ་པོ་ཡོད་མ་རེད། གནམ་ཟེར་ཅིག་ཡོད་རེད་པས། ཡི་གེ་མཛུབ་གུ་བཙུགས་ན་མཛུབ་གུ་བཙུགས་ན་ཐུག་ཡས་ཡོད་རེད་པས། ཐུག་ཡས་ཡོད་མ་རེད། གནམ་ཡོད་མ་རེད། ད་ངོ་མ་ཤེས་སྟོང་པ་རེད་པས། ད་མཐོན་པོ་ཡིན་ཙང་གནམ་ནང་བཞིན་མཐོ་པོ་ཟེར་ག་ཅིག་པོ་རེད་ང་ཚོས། འོ་བཙན་པོ་ཐོག་ལྟ་བུ་ཟེར། བཙན་པོ་ཟེར་དུས་དཔེ་མ་སྲིད་པའི་དྲག་པོ་བཙན་པོ་བཀའ་བཙན་པོ། ཐོག་ལྟ་བུ། ཐོག་ཟེར་ན་ཡ་ནི་མ་ག་རེ་ཤུ་ཊིང་སི་ཊར་དེ་འདྲ་ཡོང་མི་འདུག་དཀྲུག་གེ་དེ་འདྲ་རྒྱབ་ཡོང་དུས་ག་ན་ཐོག་འདི་གནམ་ལྕགས་དེ་འདྲ་གཡུག་མི་འདུག་འོ་དེ་འདྲ་རེད། ཐོག་རེད་བབས་ཡོང་དུས་ག་ན་ཐམས་ཅད་མེད་པ་བཟོ་དགོས་རེད་བ། འོ་དེ་འདྲ་ཡིན་ནས་ཕྱུག་པོ་ཀླུ་ལྟ་བུ། རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དེ་འགས་དེ་ནི་ཀླུ་ནང་བཞིན་རྒྱུ་ཕྱུག་པོ་ཡིན་དེ་འགས། དེ་འདྲ་ཡིན་ན་མཛེས་མོ་ལྷ་ལྟ་བུ། གཟུགས་པོ་མཛེས་པོ་བུ་མོ་དེ་འདྲའི་དཔེ་མ་ཚད་མཛེས་མོ་དེ་འདྲའི་ལྷ་ཡི་བུ་མོ་ནང་བཞིན་ཡོད་པ་ཡིན་ན་ཡང་། འཕྱོར་པོ་འཇའ་ཚོན་ལྟ་བུ། འཕྱོར་པོ་ཟེར་ཏེ་སྙིང་རྗེ་པོ། སྙིང་རྗེ་པོ་འཇའ་ཚོན་ཟེར་ན་འཇའ་དེ་འདྲའི་གཟུགས་པོ་འདུག་བ། འོ་དེ་འདྲའི་ག་ཚོད་ཡོད་པ་ཡིན་ན་ཡང་། ལྟ་བུ་སུ་དང་གང་ལ་ཡང་འཆི་བའི་གློ་བུར་དུ་སླེབས་ཙ་ན་རང་དབང་སྐད་ཅིག་ཀྱང་མེད་པར་གཅེར་བུ་ལག་སྟོང་དུ་ཕྱིན་དུ་བཅུག་ནས་རྒྱུ་ནོར་རྫས་གཉེན་ཉེ་འབྲེལ་གྱི་འཁོར་སློབ་མ་སྡེ་མངའ་རིས་བཟའ་བཏུང་ལོངས་སྤྱོད་ཐམས་ཅད་འབྲལ་མི་ཕོད་པ་བཞིན་དུ་ཤུལ་དུ་བསྐྱུར་ཏེ་མར་གྱིས་སྐྱེས་ནས་སྤུ་བཏོན་པ་བཞིན་དུ་འགྲོ་ཟེར་ཏེ། ད་ཟེར་ཡ་ད་དེ་ཟེར་ད། ད་ངས་རྡོག་རྡོག་ཞིག་ལབ་པ་ཡིན་ན། ང་རང་ཚོ་མི་ཁ་ཤས་ག་འདྲ་ཡོད་ཟེར་ན་དཔེ་མ་སྲིད་པའི་གོ་ས་མཐོ་པོ་མིང་ཆེན་པོ་སླེབས་ནས་ཧ་ལས་ན་ག་ཚོད་གནམ་ལྟ་བུ་ཡིན་འགྲོ། ཐོག་ནས་ཅི་ཧ་ལས་ཡོད་རེད་དེ་གནམ་ལྟ་བུ་ཡིན་འགྲོ། རྒྱུ་ཕྱུག་པོ་ཧ་ལས་ན་ག་ཚོད་ཀླུ་ལྟ་བུ་ཡིན་འགྲོ། སྙིང་རྗེ་པོ་ཧ་ལས་ན་ག་ཚོད་ལྷ་ཡི་བུ་མོ་འདྲ་བོ་ཡིན་འགྲོ། ཡང་ན་སྙིང་རྗེ་པོ་ཧ་ལས་ན་ག་ཚོད་འཇའ་ལྟ་བུ་ཡིན་འགྲོ། གང་ལྟར་ཡང་དེ་ཚོ་ཡང་རྟག་པ་བརྟན་པ་མི་འདུག་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད་གསུངས། འོ་དེ་འདྲའི་རྒྱུ་ཕྱུག་པོ་ཡིན་དེ་འགའ་ཁྱོད་རང་ལ་མིང་ཆེན་པོ་ཡོད་དེ་འགའ་རྒྱུ་ནོར་ལོངས་སྤྱོད་ཡོད་དེ་འགའ་གཟུགས་པོ་མཛེས་པོ་ཡོད་དེ་འགའ་དཔེ་མ་སྲིད་རྫིག་པོ་ཡོད་པ་ཡིན་ནའི་ཐ་མ་ཤི་བའི་དུས་ཚོད་ལ་བབ་ཚར་དུས་གང་ལ། སོ་སོའི་གི་ཉེ་བོ་གཉེན་ཚན་སྤུན་ཀྱག་དེ་ཚོ་ཚང་མ་ད་ག་རང་སྐྲག་བཞག་དེ་ནི་མར་གྱི་ནང་ནས་སྤུ་འདུག་བཏོན་པ་ནང་བཞིན། མར་གྱི་ནང་ནས་སྤུ་བཏོན་པ་ཟེར་དུས་གང་ལ་མར་ནང་ནས་སྤུ་འདུག་འཐེན་ད། སྤུ་མཉམ་དུ་ལ་མར་ལྷག་གོས་ཀྱི་རེད་པས། རྡོག་པོ་གཅིག་གོས་མར་ད་ད། ཁོ་རང་ཤུར་བཟང་བ་ཐོན་ཡོང་རེད་སྤུ། འོ་དེ་ནང་བཞིན་བྱས་ནས་ཁྱོད་རང་རྒྱུ་ཕྱུག་པོ་ཞེ་པོ་ཡིན་ན་སྙིང་རྗེ་པོ་རྫིག་པོ་ག་ཚོད་ཡོད་པ་ཡིན་ན་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ན་ཡང་ག་ཚོད་ཀྱི་རྫིག་པོ་མིང་ཆེན་པོ་མཐོ་པོ་ཡིན་པ་ཡིན་ན་ཡང་ཤི་བའི་ཉིན་མོ་དེ་ཚང་མ་ད་ག་རང་ཁྲུ་ལེ་བཞག་དགོས་རེད་གསུངས་ཏེ། བཞག་ནས་མར་གྱི་ནང་ནས་སྤུ་བཏོན་པ་ནང་བཞིན་བྱས་ནས་འགྲོ་དགོས་རེད་གསུངས་ཏེ། དེ་དུས་སུ་གཅིག་གིས་རོགས་པ་བྱེད་ཀྱི་མ་རེད་ད་གསུངས་ཏེ། ད་དེ་དུས་རོགས་པ་བྱེད་མཁན་དེ་སུ་ཡོད་རེད། ཆོས་རེད་དེ་རེད་ད། ཡང་བསྐྱར་ཆོས་ལ་བབས་སོང་ང་དེ། དེང་སང་ཆོས་བྱེད་ཀྱི་མིན་པས་གསུངས་དེ་དོན་དག་དེ་རེད། འོ་དེ་འདྲའི་གནད་འགག་ཆེན་པོ་ཆགས་ཡོད་རེད་གསུངས་ཏེ། འོ་འཆི་བ་གློ་བུར་དུ་སླེབས་ཙ་ན་ས་ཤི་བའི་དུས་ཚོད་དེ་སླེབས་ཚར་དུས་གང་ལ། རང་དབང་སྐད་ཅིག་ཀྱང་མེད་པར་གཅེར་བུ་ལག་སྟོང་དུ་སོ་སོ་ལ་རང་དབང་སྤུ་ཙམ་ཡོད་མ་རེད། ཤི་བའི་དུས་ཚོད་ལ་བུ་ད་ང་ཤི་གི་མེད་ལབ་གི་ཡིན་ནའི་ཤི་གི་རེད། ང་འགྲོ་གི་མེད་ལབ་ནས་འགྲོ་དགོས་རེད། འོ་དེ་འདྲས་བྱས་ནས་ཁྱོད་རང་གཅེར་བུ་ལག་སྟོང་ལ་འགྲོ་དགོས་རེད། གཅེར་བུ་སུ་དོག་ལོག་དེ་ཚོ་ཕར་ཕུད་དེ་ནི་ཕ་གི་མེ་སྲེག་བཏང་གི་འདུག་ལག་པ་སྟོང་པ་ལ་ཁ་ཁེ་ཁེ་མི་འདུག་ཁྱོད་རང་རྒྱུ་ཕྱུག་པོ་ག་ཚོད་ཡིན་ནའི། རྡོག་པོ་གཅིག་ཁེ་ཡོད་མ་རེད། འོ་མ། མཆན་དུ་བཅུག་ནས་ཟེར། ལག་སྟོང་མཆན་དུ་བཅུག་ཟེར་ཏེ། ལག་སྟོང་མཆན་དུ་བཅུག་དེ་ཟེར་ད། ལག་པ་སྟོང་པ་མཆན་དུ་བཅུག་ནས་འདུག་ཟེར། རྒྱུ་ཕྱུག་པོ་ག་ཚོད་ཡིན་ནའི་ལག་པ་སྟོང་པ་བྱས་ནས་ལོག་འགྲོ་རེད་ཟེར། ད་ཤི་འགྲོ་རེད། དེ་ནི་ད་རྒྱུ་ནོར་ལོངས་སྤྱོད་ཁེ་འདུག་བས་ཁེ་མི་འདུག་ག་ཁེ་ཡ་དེ་ནི་ཆོས་ཡང་དག་པ་དེ་རེད། ལས་རྒྱུ་འབྲས་ལས་དགེ་བ་ཡག་པོ་བསྒྲུབས་ཡོད་ན་འོ་དེ་ཁེ་ཡོད་རེད། སྡིག་པ་མི་དགེ་བ་མང་པོ་བྱས་ཡོད་ན་འོ་དེ་ཁེ་ཡོད་རེད། འདི་གཉིས་གཉིས་མ་གཏོགས་ཁེ་ཡོད་མ་རེད་ད། དེ་གཉིས་གཉིས་ཁྱེད་རང་མཉམ་དུ་དྲན་ནས་གཡུག་བཞག་གི་མ་རེད་ད། སྡིག་པ་མི་དགེ་བ་བྱས་ནས་ཁྱོད་རང་མཉམ་དུ་འགྲོ་གི་རེད། དགེ་བའི་ལས་སྒྲུབ་མཁན་ནི་ཁྱེད་རང་མཉམ་དུ་འགྲོ་གི་རེད། འོ་ད་འདི་གཉིས་གཅིག་པོ་མ་གཏོགས་གཞན་རྡོག་པོ་གཅིག་སུ་གཅིག་ཁྱོད་རང་མཉམ་དུ་ཡོང་གི་མ་རེད། ཁྱེད་རང་གི་ཨ་ཕ་ཡོང་གི་མ་རེད། ཨ་མ་ཡོང་གི་མ་རེད། ཁྱེད་རང་གི་སྐྱེ་དམན་ཡོང་གི་མ་རེད། སྤུ་གུ་ཡོང་གི་མ་རེད། ཁྱེད་རང་གི་དགེ་རྒན་ཡོང་གི་མ་རེད། འགྲོ་གི་རེད་སོ་སོ་གཅིག་པོ། ད་ནམ་རྒྱུན་ཞེ་པོ་ག་ཡིན་ཟེར་ལབ་སོང་ནས་ག་གེ་ཕན་ཐོགས་མ་རེད་གསུངས་ཏེ། རྒྱུ་ནོར། མཆན་དུ་བཅུག་ནས་རྒྱུ་ནོར་རྫས་གཉེན་ཉེ་འབྲེལ་འཁོར་སློབ་མ་ཟེར། རྒྱུ་ནོར་ལོངས་སྤྱོད་རྫས་དང་གཉེན་ཟེར་དུས་ཀ་སྤུན་ཀྱག་ཉེ་འབྲེལ་ཟེར་དུས་ཀ་ཉེ་བོ་ཉེ་འབྲེལ་ཚོ་སྤུན་ཀྱག་དེ་ཚོ་ཟེར་གྱི་ཡོད་རེད་ད། འཁོར་དང་སློབ་མ་དང་དཔེར་ན་དགེ་རྒན་ཆེན་པོ་དེ་འདྲ་ཡིན་ན་བླ་མ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ད་ག་སུ་རེད། སློབ་མ་མང་པོ་ག་ཚོད་ཡོད་ནས་ད་ ད་དེ་ཤི་བའི་ཉིན་མོ་དེ་སོ་སོ་གཅིག་པོ་འགྲོ་དགོས་རེད་མ་གཏོགས་སུ་གཅིག་ད་མཉམ་དུ་འགྲོ་ཡ་ཡོད་མ་རེད་གསུངས། སྡེ་མངའ་རིས་བཟང་པོ་ཟེར། སྡེ་མངའ་རིས་ཟེར་དུས་གང་ད་མི་ཚང་དཔེར་ན་ལུང་པ་གཅིག་གི་དཔོན་པོ་ཡིན་དེ་གི་ཆེན་པོ་ག་ཚོད་ཡིན་ནི། ཨོ་དེ་Prime Minister་ཡིན་དེ་གི་President་ཡིན་དེ་གི་Chief Minister་ཡིན། ག་ཚོད་རྫིག་པོ་ཡོད་ནའི་ད་ཤི་བའི་ཉིན་མོ་དེ་སོ་སོ་གཅིག་པོ་འགྲོ་དགོས་རེད། སུ་གཅིག་རོགས་པ་བྱེད་ག་ཡོང་མ་རེད། ཨོ་བཟའ་བཏུང་ལོངས་སྤྱོད་ཐམས་ཅད་འབྲལ་མི་ཕོད་བཞིན་དུ་ཤུལ་དུ་བསྐྱུར་ཟེར་ཏེ། ཟ་ཡས་བཏུང་ཡས་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ག་ཚོད་ཡོད་ནའི་དེ་ནམ་རྒྱུན་དཔེ་མ་སྲིད་ང་མཉམ་དུ་བསྡད་ཀྱི་ང་དང་བྲལ་ཕོད་ས་མ་རེད་བསམ་པ་ཡིན་ནའི་དེའི་ཉིན་མོ་དེ་ཚང་མ་ཕར་ཁྲུ་ལེ་ཕར་གཡུག་བཞག་དགོས་རེད་གསུངས་ཏེ། བསྐྱུར་ཏེ། བསྐྱུར་ཟེར་ན་གཡུག་བཞག་པ། གཡུག་བཞག་པ་བསྐྱུར། མར་གྱི་དཀྱིལ་ནས་སྤུ་བཏོན་པ་བཞིན་དུ་འགྲོ། ད་མར་གྱི་ནང་ནས་སྤུ་འདུག་བཏོན་པ་ནང་བཞིན་ཕར་ཁྲག་ཐོན་ཡོང་གི་རེད། ཁོ་རང་གཅིག་པོ་མར་རྡོག་པོ་གཅིག་གོས་ཡོད་མ་རེད་སྤུ་ན། དེ་ནི་རྒྱུ་ནོར་ལོངས་སྤྱོད་ཁྱེད་རང་མཉམ་དུ་ག་པར་འཁྱེར་འདུག་འཁྱེར་མི་འདུག་གྲྭ་སྟོང་ཕྲག་མང་པོའི་འགོ་དཔོན་གྱི་བླ་མ་ཡིན་ཀྱང་གྲྭ་པ་གཅིག་ཙམ་ཡང་ཁྲིད་ས་མེད་ཟེར་ཏེ། འོ་ད་གྲྭ་པ་སྟོང་ཕྲག་མང་པོའི་གི་བླ་མ་རྩ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཁྱེད་རང་གྲོངས་འགྲོ་དུས་གང་ན་ཁྱེད་རང་གཅིག་པོ་འགྲོ་ཡ་རེད། བླ་མ་ཞབས་ཕྱི་དེ་འདྲ་ཁྲིད་ཡ་ཡོད་མ་རེད་གསུངས་རེད། ཁྱེད་རང་གཅིག་པོ་ཅན་ཕྱིན་འགྲོ་དགོས་རེད་གསུངས་ཏེ། མི་ཚང་གི་བླ་མ་དེ་ག་ཚོད་ལུང་པའི་གི་དཔོན་པོ་ཡིན་སོང་ནས་དེ་དུས་གང་ལ་ཁྱེད་རང་གཡོག་པོ་གཡོག་མོ་secretary་དེ་འདྲ་ག་ཚོད་ཡོད། minister་ག་ཚོད་ཡོད་སོང་ནས་སུ་གཅིག་ཁྱེད་རང་མཉམ་དུ་རོགས་པ་བྱེད་ས་ཁྲིད་ས་ཡོད་མ་རེད། ཁྱེད་རང་གཅིག་པོ་འགྲོ་དགོས་རེད། ཁྲིད་ས་མེད་ཟེར། སྡེ་ཁྲི་ཕྲག་མང་པོའི་དཔོན་པོ་ཡིན་ཀྱང་ཟེར་ཏེ། སྡེ་ཁྲི་ཕྲག་མང་པོ། སྡེ་ཟེར་དུས་གང་ང་ཚོ་ནི་མངའ་སྡེ་གསུམ་དེ་འདྲ་རེད། district་གསུམ་དེ། district་སྟོང་ཕྲག་མང་པོའི་གི་དཔོན་པོ་ཡིན་པ་ཡིན་ནའི། འོ་དེ་དུས་གང་ལ་ཁོ་གཡོག་པོ་མི་གཅིག་ཀྱང་ཁྲིད་ས་མེད། ད་ཁྱེད་རང་དེ་དུས་གང་ང་དཔོན་པོ་ཡིན་ཞེ་པོ་ག་ལབ་པ་ཡིན་ནའི་ཤི་དུས་གང་ལ་གཡོག་པོ་རྡོག་པོ་གཅིག་ཁྲིད་ཡ་ཡོད་མ་རེད། ཁྱེད་རང་གཅིག་པོ་འགྲོ་དགོས་རེད། དེ་ནི་ད་བསམ་བཏང་དང་དེ་འདྲའི་བློ་སེམས་སྐྱོ་བ་ལ་དེ་འདྲའི་སོ་སོ་གཅིག་པོ་འགྲོ་བ་རེད་ཟེར་དུས་གང་། ད་དེ་ལ་ཕན་ཡག་གི་ད་ཆོས་དེ་བྱེད་དགོས་རེད་མ་གཏོགས་ད་ཕན་ཐོགས་ཡ་ཡོད་མ་རེད་གཞན་དག་འཛམ་བུ་གླིང་གི་རྒྱུ་རྫས་ལོངས་སྤྱོད་ཀྱི་བདག་པོ་ཡིན་ཀྱང་ཟེར། འོ་འཛམ་བུ་གླིང་འདི་གི་བདག་པོ་རྒྱུ་ཆེན་པོ་ཡིན་པ་ཡིན་ན་ཡང་། ཁབ་སྐུད་པ་ཙམ་གཅིག་ཡང་ཁྱེར་དབང་མེད། ད་ཁྱོད་རང་འཛམ་བུ་གླིང་གི་བདག་པོ་རྒྱུ་ཕྱུག་པོ་དེ་འདྲའི་རེད་དེ་ཤི་དུས་གང་ལ་ཁབ་སྐུད་པ་ཙམ་གཅིག་ཁྱེར་བའི་དབང་ཆ་ཡོད་མ་རེད་ཁྱོད་རང་ལ། ག་འདྲ་ཟེར་གྱི་ཡིན་པ། ཁྱོད་རང་གཅིག་པོ་འགྲོ་དགོས་རེད་ཟེར། དེ་ཡང་དུག་ལོག་ཚང་མ་བོད་ཁབ་སྐུད་པ་ཙམ་གཅིག་ཁྱེར་ཡོད་མ་རེད། དབང་ཆ་ཡོད་མ་རེད་ཟེར། ཐ་ན་རང་གིས་གཅེས་པར་བསྐྱངས་པའི་ལུས་ཀྱང་ཤུལ་དུ་བསྐྱུར། ཐ་ན་ད་སོ་སོའི་གཟུགས་པོ་དེ་དཔེ་མ་སྲིད་པའི་རྩ་ཆེན་པོ་ཡིན་ཟེར་བ་དེ་ལ་ཕར་ཅིག་བྱུག་བྱུག་སྦུབ་སྦུབ་དེ་འདྲའི་མང་པོ་བྱེད་དགོས་འདུག་མིག་ལ་བྱུག་དགོས་འདུག་ཁ་ལ་བྱུག་དགོས། གཟུགས་པོ་བཀྲུ་དགོས་འདུག་སོ་བཀྲུ་དགོས་འདུག་དེ་ནས་འདྲ་མ་འདྲ་དུག་ལོག་གཙང་མ་གོན་དགོས་འདུག་དེ་ནས་འདྲ་མ་འདྲ་ཅིག་བཟོ་བཅོས་བཏང་དགོས་འདུག་དེ་འདྲའི་རྩ་ཆེན་པོ་བྱས་འདི་ཡང་གཡུག་བཞག་ནས་འགྲོ་དགོས་རེད་གསུངས། ད་ཤི་དུས་གང་ལ། ད་བསམ་སྟངས་དང་། ལུས་ཀྱང་ཤུལ་དུ་བསྐྱུར་ནས་འགྲོ་དགོས་ཏེ། དེ་ཙ་ན་ས། དེ་ཙ་ན་ཟེར་དུས་དེ་དུས། གསོན་པོའི་དུས་སུ་ལུས་དར་ཟབ་ཀྱི་སྦུབས་ན། འོ་ད་ལྟ་གསོན་པོའི་དུས་སུ་ཟེར་དུས་གང་ལ་མི་མ་ཤི་དུས་གང་ལ་དེ་འདྲའི་ཡ་དེ་དུས་གསོན་པོ་དེ་རོ། ལུས་དེ་ག་རེ་ཟེར་ན་ད་གོས་ཆེན་དང་དེ་ནི་པགས་པ་སིལ་ཀི་དང་དུག་ལོག་ཙིག་རེ་ཙིག་ཙིག་གོན་ནས་གཟུགས་པོ་དེ་ལ་ཕར་ག་ཚོད་གཡོ་བ་ཡིན་ན་ཡང་། དེ་ཙ་ན་གསོན་པོའི་དུས་སུ་ལུས་དར་ཟབ་ཀྱི་སྦུབས་ན། ཁ་ཇ་ཆང་གི་ངང་དུ་ཡོད་པ་ཟེར། ཁ་དེ་ཚོ་ཡང་དེ་ཟ་ཡས་ཞིམ་པོ་དེ་འདྲ་ཟ། ཇ་ཆང་དང་ཞིམ་རིགས་ཞིམ་ཚད་དེ་འདྲ་ཟ། ཞིམ་རིགས་ཞིམ་ཚད་དེ་ཚོ་འཐུང་། དེ་འདྲའི་བྱེད་ཡས་ཀྱི་ནུས་པ་ཆེན་པོ་ཤུགས་ཆེན་པོ་ཡིན་པ་ཡིན་ན་ཤི་དུས་གང་ལ། རྡོག་པོ་གཅིག་ད་ཁྱེར་ཡོད་མ་རེད། མཐོན་པོ་དང་མཛེས་པ་ལྷ་སྐུ་ལྟ་བུའི་གི་ལུས་ཀྱང་རོ་ཞེས་བྱ་བ་དང་། དཔེ་མི་སྲིད་པ་མཐོན་པོ་ཡིན་གྱི་གཟུགས་པོ་མཛེས་པོ་ཡིན་དེ་གི་མི་ཚང་དེ་འཛམ་བུ་གླིང་གི་དཔོན་པོ་ཡིན་དེ་གི་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ལུས་དེ་ཚོ་མཛེས་པོ། བུ་མོ་ཡིན་ན་སྙིང་རྗེ་པོ་ཡིན་ན་བུ་དེ་ཚོ་རྫིག་པོ་དེ་འདྲ་ག་ཚོད་ཡོད་པ་ཡིན་ན་ཡང་དེའི་ཉིན་མོ་དེ་ཁྱེད་རང་གི་གཟུགས་པོ་དེ་ལ་རོ་ཟེར་གྱི་རེད་མ་གཏོགས་དཔོན་པོ་ཟེར་གྱི་ཅི་ཡང་ཡོད་མ་རེད་གསུངས་ཏེ། འོ་ད་བསམ་སྟངས་དང་། རོ་ཞེས་བྱ་བ་དང་མཐོང་ན་འཇིགས་པ། ངམ་ནག་པ་ཟེར། འོ་འདུག་ད་ཤི་ཚར་དུས་གང་ལ་རོ་དེ་ལ་འདུག་མཐོང་དུས་གང་ལ་གདོང་པ་ཁ་སང་སྔས་མ་སྙིང་རྗེ་བོ་མོ་དེ་སྙིང་རྗེ་བོ་ཡོད་རོ། མི་ཆེན་པོ་རོ། རྫིག་པོ་རོ། ཚང་མ་གུས་ཞབས་བྱེད་ཀྱི་རོ། ད་ཁོ་འདུག་མཐོང་དང་མི་ཚང་མ་གདོང་པ་དེ་ཚོ་སྐྱོ་བོ། པ་སེམས་སྐྱོ་བོ་སྐྱོ་ལྷང་ཆེ་གི་དེ་འདྲའི་མཐོང་དང་ད་ཤི་འགྲོ་གི་རེད་གསུངས་ཏེ། ལྗིད་ཡོར་ཡོར་བ། ལྗིད་ཡོར་ཡོར་བ་དེར་གནས་པར་འགྱུར་བ་ཡིན་ཏེ་ཟེར་ཏེ། ད་ཟེར་ད། གཟུགས་པོ་དེ་ངམ་ནག་པོ་ཟེར་ཤི་ཚར་དུས་གང་ལ་གདོང་པ་དེ་པ་སྐྱོ་བོ་ཞེ་པོ་ཆགས་འགྲོ་གི་རེད་དེ། ནག་པོ་སྔོ་ནག་ཁ་སང་སྔས་མ་མཛེས་པོ་ཞེ་པོ་ཅིག་ཡོད་རེད། རྫིག་པོ་ཞེ་པོ་རེད་དེ། ད་སྔོ་ནག་དེ་ཡོད་རེད། དེ་ནི་ལྗིད་ཡོར་ཡོར་བ་ཟེར་དུས་གང་ལ་འདུག་བྱས་ནས་ཕར་མགོ་ཕར་ཟག་འགྲོ། ཚུར་བྱས་ནས་མགོ་ཕར་ཟག་འགྲོ། མགོ་དེ་འདྲས་བྱས་ནས་ཁོ་ལ་རང་དབང་ཡོད་མ་རེད། མགོ་ཕར་ཕར་ལྷུག་ཚུར་ཚུར་སོང་འགྲོ། དེ་འདྲའི་རོ་འདི་ད་དེ་འདྲའི་ཆགས་འགྲོ་གི་རེད་ད་ཟེར་བ་རེད། དེ་འདི་འདྲའི་མི་ཚང་མ་དེ་འདྲ་རེད་དེ། སུ་གཅིག་ད་དེའི་ལམ་ལ་མ་འགྲོ་མཁན་སུ་གཅིག་ཡོད་མ་རེད། ལྗིད་ཡོར་ཡོར་བ་དེར་གནས་པར་འགྱུར་བ་ཡིན་ཏེ་རྗེ་མི་ལས། རྗེ་བཙུན་མི་ལ་གིས་ག་རེ་གསུངས་འདུག་རོ་ཞེས་བྱ་མཐོང་ན་འཇིགས་པ་དེ། འོ་ད་རོ་རོ་ཟེར་འདུག་ལྟ་དུས་སྒང་ལ་ཞེད་སྣང་ཚ་པོ་ཞིག་འདུག་ག་འོ་དེ་དུས་ད་ལྟ་ལུས་ཀྱི་རྩ་ན་གདའ། འོ་དེ་རོ་ཟེར་གྱི་ཞེད་སྣང་ཚ་པོ་རོ་མཐོང་དུས་སྒང་ལ་ཚ་སིང་སིང་ཞེད་སྣང་སྐྱེ་གི་འདུག་ག་འོ་ཞེད་སྣང་སྐྱེ་ས་དེ་ད་ག་རང་རེད་ད་གསུངས་རེད། གཟུགས་པོ་ད་ག་རང་ད་ལྟ་སོ་སོའི་གཟུགས་པོ་ལ་འདུག་ད་གསུངས་རེད། དེ་དུས་སུ་ཐ་གུས་བསྡམས། སོལ་བས་བསྒྲིབས། ཡོལ་བས་བསྒྲིབས། ས་དང་རྡོ་བས་བརྟེན་ཟེར། འོ་དེ་རེད། ད་དེ་དུས་སྒང་ལ་ཤི་ཚར་དུས་སྒང་ལ་ད་རོ་དེ་ག་རེ་བྱེད་ཀྱི་རེད། ཐ་གུས་བསྡམས་ཟེར་ན་སྐུད་པས་བསྡམས་འགྲོ། ཐག་པས་བསྡམས་འགྲོ། དེ་ནས་ཡོལ་བས་བསྒྲིབས་ཟེར་དུས་སྒང་ལ་དེ་མི་དེ་ཚོ་དུས་ལ་འོ་ད་དེ་འདི་བདུན་ཚིགས་དང་པོ་ཡིན་འདུག་ག་ཟེར། བདུན་ཚིགས་གཉིས་པ་ནི་ཉིན་དང་པོ་དེར་དང་ཉིན་གཉིས་པར་འདུག་ཟེར་ནས་ཕ་གི་ལ་ཡོལ་བ་དེ་འདྲས་པ་ཡོལ་ལ་དེ་འདྲས་ཕ་གི་རྒྱབ་ལོགས་ལ་ཡིབ་ནས་བཞག་བཞག་མི་འདུག་འོ་དེ་འདྲས་བྱས་པའི་དུས་ཚོད་ལ་སླེབས་འགྲོ་གི་རེད། ད་ལྟ་ཕོད་མ་རེད། འོ་དེ་འདྲས་སླེབས་འགྲོ། ཡོལ་བས་བསྒྲིབས། ས་དང་རྡོ་བས་བརྟེན། དེ་ནི་ས་དེ་འདྲས་ནང་ལ་རྡོ་དེ་འདྲས་པའི་ཡར་སྐྱོར་ནས་གཟུགས་པོ་དེ་འདྲས་བཞག་རུ་མ་གཞན་ཕར་ཚུར་རིལ་འགྲོ་གི་རེད། འོ་དེ་འདྲས་ཆགས་ཡའི་དུས་ཚོད་ཡོད་རེད་ད་གསུངས། ཁ་ཕོར་དེ་སྒོ་ངོས་སུ་སྦུབས་ནས་ལྕེ་དགུ་དམར་དགུ་ལྟ་བུ་ཞིག་ཡིན་ཀྱང་ཡ་ང་བ་དང་སྐྱུག་བྲོ་བའི་གནས་སུ་ཆེ་ཟེར་འདིར་ད། ཁ་ཕོར་དེ་སྒོ་ངོས་སུ་སྦུབས་ནས་ཟེར་ཏེ། ཁ་ཕོར་ཟེར་དུས་གང་ལ་ཁོ་རང་ནམ་རྒྱུན་གྱི་ཁ་ལག་ཟ་ས་ཕོར་པ། དེ་ནི་ཇ་བཏུང་ས་ཅིག་འདུག་དེ་ནམ་རྒྱུན་དཔེ་མ་སྲིད་རྩ་ཆེན་པོ་ཞིག་འདུག་དེ་འདི་བ་ཁེར་བྱེད་ལ་ད་ད་བ་གི་ཁ་སྦུབས་ནས་ཤ་སུ་ཅིག་ད་མི་འདི་ལ་ལག་པ་འཆང་ཡ་རེ་ཤེས་ཀྱི་ཡོད་རེད་ད། ད་ཟེར་བས་དེ་འདྲའི་ཆགས་འགྲོ་གི་རེད་གསུངས་ཏེ། ལྕེ་དགུ་དམར་དགུ་ལྟ་བུ་ཞིག་ཡིན་ཀྱང་དཔེ་མ་སྲིད་ལྕེ་དགུ་དམར་དགུ་ཟེར་དུས་གང་ལ་ད་དེ་ཁ་ཕོར་དེ་ལས་ཡག་ག་ཡོད་མ་རེད། ད་མི་ཚང་མ་ད་ཁྱེད་རང་གི་ཁ་ཕོར་དེ་རྫིག་པོ་ཞེ་པོ་རེད། ད་གོང་ཆེན་པོ་རེད། ད་ག་ཚོད་ལབ་པ་ཡིན་ནའི་དེ་ཤི་ཚར་བའི་དུས་ཕར་ཁ་སྦུབས་ནས་སུ་གཅིག་ཡ་ཕྱིན་གི་ཡོད་མ་རེད་ཁ་ཕོར་དེ། རོ་ཁོ་ཤི་བའི་གི་དེ་དེ་ཕོར་པ་རེད་ད་ཟེར་ད་མི་ཚང་མ་མ་དགའ་བ་ཆགས་རེད། དེ་ནི་ད་ག་ཚོད་རྫིག་པོ་ཡིན་ན་ག་རེ་ཧ་ལས་འདུག་འོ་ཡིན་ཀྱང་ཡ་ང་བ་དང་སྐྱུག་བྲོ་བའི་གནས་སུ་གྱུར། ད་ཡ་ང་བ་ཟེར་འོ་ཕོར་པ་ནང་དུ་མི་རོ་ཁོའི་ཕོར་པ་རེད་ད། ད་ནམ་རྒྱུན་རྫིག་པོ་ཞེ་པོ་རེད་བསྟོད་ར་བཏང་གི་རེད། ད་ཁོའི་ཕོར་པ་རེད་ད་ཟེར་ཡ་ཕྱིན་གི་ཡོད་མ་རེད། འོ་དེ་འདྲའི་ཆགས་ཡས་དུས་ཚོད་ཡོད་རེད་ད། ད་ལྟ་ཚར་གོས་དང་པགས་སྤུ་འཇམ་པོར་བརྩེགས་པའི་སྟེང་དུ་སྔས་བྱས་ནས་ཡང་གཉིད་ཐུན་གཅིག་རྒྱབ་འཕྲལ་མི་བདེ་བ་སྐྱེས་ཏེ་གཞོགས་གཡས་གཡོན་སྤོ་དགོས་ཀྱང་དེའི་དུས་སུ་རྡོའམ་སྤོ་རྡོ་ཞིག་འགྲམ་འོག་ཏུ་བཅུག་ནས་མགོ་ས་ཁ་ལས་ཡོད་པ་དེ་ལྟ་བུ་ལས་མ་འདས་སོ། འདིར་ཏེ། ད་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་རེད། ཨོ་ཁོ་རང་གི་ཉལ་ས་དེ་རྫིག་པོ་ཞེ་པོ་དེ་ད་ལྟ་ཚར་གོས་དང་པགས་སྤུ་འཇམ་པོ་བརྩེགས་ཟེར། ཚ་ལུ་དང་སྤུ་གུ་ཚོའི་པགས་པ་དང་དེ་འདྲའི་གི་དེ་ནི་ཉལ་ཆས་རྫིག་པོ་ཞེ་པོ་དེ་འདྲའི་འཇམ་པོ་རྫིག་པོ་ཞེ་པོ་དེ་འདྲའི་གོན་ནས་ཕར་ཉལ་ནས། དེ་ནི་ཕར་མ་གི་གདན་དེ་ཚོ་ཡང་དཔེ་མ་སྲིད་རྫིག་པོ་དེ་འདྲའི་སྒང་ལ་ཉལ་དེ་ནི་ཏོག་ཙམ་བྱས་ནས་བདེ་བོ་མི་འདུག་ཟེར། ཨ་ལོ་རྒྱག་ག་བྱེད་ཕར་ཨ་ལོ་རྒྱག་ག་བྱེད་ནས་ཞེ་པོ་བྱེད་ག་བྱེད་ཀྱི་རེད་པ་ཟེར། ཤི་དུས་སྒང་ལ་རྡོ་སྒང་ལ་ཕར་བཞག་ནས་རྡོ་གཅིག་སྔས་ཀྱི་རྡོ་སྟེང་ནས་དེ་ནས་བཞག་བཞག་རེད་ཟེར། རོ་དེ་ནས་ད་རྡོ་གས་གས་བྱེད་ཕོད་དགོས་མ་རེད་ཟེར། ད་ག་རེ་ཧ་ལས་ཡོད་ཟེར། དེ་ལ་ཆོས་མ་བྱས་ན། འོ་དེ་འདྲའི་ཆགས་འགྲོ་གི་འདུག་བ་ཟེར་བས། ག་ཚོད་རྫིག་པོ་བྱས་ན་མ་བྱས་ན་ཆོས་ཡོད་མ་རེད། ཆོས་བྱེད་དགོས་རེད་གསུངས་པ་དེ། ཚང་མ་དེ་ཤི་འགྲོ་ཡ་རང་རེད་གསུངས་པ་དེ། འོ་དེ་ས་ཁ་ལས་པ་ལྟ་བུ་ལས་མ་འདས་ཟེར་དུས་གང་ལ་ས་རྡོ་ནང་བཞིན་རེད། དེ་རོ་དེ་ལ་ག་སུས་ཡ་བྱེད་ཀྱི་ད་ཡ་བྱེད་ཀྱི་མ་རེད། ཚང་མས་རོ་དེ་ལ་དང་པོ་སྐྱུག་བྲོ་དགོས་རེད། ཤེས་ཀྱི་རེད། འོ་དེ་འདྲ་ཆགས་འགྲོ། དེ་ལྟར་རང་རེ་ས་དཔོན་ནམ་དྲག་ཤོས། ས་དཔོན་ཟེར་དུས་གང་ལ་དཔེར་ན་མི་ཚང་གཅིག་གི་དཔོན་པོ་ཡིན་དེ་གི་ལྟ་བུ། ཡང་ན་ནི་དྲག་ཤོས་ཟེར་དུས་གང་ལ་མིའི་ནང་ནས་ཡག་ཤོས་ལྟ་བུ་དེ། འོ་དེ་འདྲ་ཡིན་པ་ཡིན་ན་ཡང་ཟེར་དགོས་རེད། རང་མེད་ན་ཤུལ་མི་འདི་དག་ལྟོགས་གྲིའམ་འཁྱག་གྲིར་འཆི་བའམ་དགྲ་ཞིག་ཆུས་ཁྱེར་དུ་འགྲོ་བ་ལས་འོས་མེད་ཟེར་ཏེ། ད་ལྟ་རང་རེ་ས་དཔོན་ནམ་དྲག་ཤོས་ལྟ་བུ་ཟེར་འདུག་བ། ད་མི་ད་དཔེར་ན་དེ་རིང་སང་ང་ཚོ་བསམ་བཏང་ན་མི་ཚང་གཅིག་གི་དཔོན་པོ་ཡིན་དེ་གི། ཡང་ན་དྲག་ཤོས་མིའི་ནང་ནས་དེ་ཚོ་ཡག་ག་ཡིན་དང་པོ། ང་རང་མེད་ན་ཤུལ་མི་འདི་དག་ཟེར། ད་དཔེར་ན་ཁོ་མི་དེ་དྲག་ག་དེ་ཤི་སོང་ན་མི་ཚང་དེའི་ནང་ནས་ཡག་ཤོས་དེ་ཁོ་ཡིན་པ་ཡིན་ན། ཁོ་མེད་ན་ཏན་ཏན་ཁ་ལག་རག་གི་མ་རེད། ལྟོ་རག་གི་མ་རེད། དེ་ནི་དཔེ་མ་སྲིད་དེ་ཟ་ཡས་འཐུང་ཡས་རག་གི་མ་རེད་ཟེར་ཡས་དེ་འདྲའི་རྫིག་པོ་ཡིན་པ་ཡིན་ན་ཡང་། ཐ་མ་ཤི་འགྲོ་དུས་གང་ལ་གྲིའམ་འཁྱག་གྲིར་འཆི་བའམ་དགྲ་ཞིག་ཆུས་ཁྱེར་དུ་འགྲོ་བ་ལས་འོས་མེད། ཚང་མ་ཤི་འགྲོ་དུས་གང་ལ་དེ་ནི་འཁྱག་གྲི་ཟེར་དུས་གང་ལ། ལྟོགས་གྲིའམ་ཟེར་ནས་སྐབས་འགའ་ལ་དེ་ནི་ཤི་མ་གི་ཤི་འགྲོ་དུས་གང་ལ་ཡང་ན་ཁ་ལག་ཟ་ཡས་དཔེ་མ་སྲིད་རྒྱུ་ཕྱུག་པོ་ཞེ་པོ་ཡིན་པ་ན་ཁ་ལག་ཟ་མ་ཐུབ་པ་བྱས་ནས་ཤི་འགྲོ་གི་རེད། ལྟོགས་གྲི་ཤི་འགྲོ་གི་རེད། འཁྱག་གྲི་ཤི་འགྲོ་གི་རེད། འཁྱག་དེ་གཟུགས་པོ་འཁྱག་དེ་དེ་འདྲས་ཤི་འགྲོ་གི་དེ་འདྲས། ནམ་རྒྱུན་རྒྱུ་ཕྱུག་པོ་ཞེ་པོ་དེ་འདྲས་ཡིན་པ་ཡིན་ནའི། ཕྱི་རྒྱལ་དེ་འདྲས་མི་དེ་འདྲས་འཛམ་བུ་གླིང་གི་རྒྱུ་ཕྱུག་ཤོས་ཡིན་ཟེར་ནས་ཁ་ལག་ཟ་མ་ཐུབ་པ་བྱས་ནས་ཤི་འགྲོ་གི་དེ་འདྲས། ཀོ་རོར་པ་ཏི་ད་དེ་འདྲས་ཞེ་པོ་ག་ཡིན་ཟེར་གི་འདུག་བ། ག་ཚོད་འགྲོ་སོང་བཏང་ཡ་ཡོད་ནའི་ཁ་ལག་ཟ་ཐུབ་ཀྱི་ཡོད་མ་རེད། དེ་ཆོ་ག་རེ་ཡོད་རེད་ད། འོ་དེ་འདྲས་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཐོགས་ཀྱི་མ་རེད། ཁྱོད་རང་ཤི་བ་དེ་སྐྱབས་ཐུབ་ཀྱི་མ་རེད་ཟེར་གི་རེད་ད། དེ་སྐྱབས་ཐུབ་མཁན་དེ་ཆོས་མ་གཏོགས་ཡོད་མ་རེད་ཟེར་གི་རེད། ལྟོགས་གྲིའམ་འཁྱག་གྲིས་འཆི་བའམ་དགྲ་ཞིག་ཆུས་ཁྱེར་དུ་འགྲོ་བ་ལས་འོས་མེད་ཙང་། ད་ལྟ་འདི་རྣམས་ལ་ལོངས་སྤྱོད་དང་བདེ་སྐྱིད་སོགས་འདི་དང་འདི་ལྟ་བུ་ཡོད་པ་འདི་ཐམས་ཅད་ཀྱང་ང་རང་ཁོ་ནའི་བདེ་བ་ཡིན་སྙམ་པ་རྣམས་ཀྱང་། ཤི་ཙ་ན་ཁོང་ཚོས་རོ་དེ་མེ་ལ་བསྲེགས་སམ་ཆུ་ལ་བསྐུར་རམ་དུར་ཁྲོད་དུ་འདོར་རམ་མེད་པར་བྱེད་ཐུབ་ནས་བློ་བདེ་བའི་ངང་ནས་གནས་པ་ལས་ཅི་ཡང་མེད་ཟེར་ད། དཔེར་ན་ཁྱོད་རང་ལ་དཔེར་ན་ཚེ་འདི་ལ་ཡོད་དུས་གང་ལ་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཞེ་པོ་ཡོད། བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པ་ཡིན་ན་ཡང་། ཤི་ཚར་དུས་གང་ལ། སོ་སོའི་ཅ་ལག་མང་པོ་ག་ཚོད་ཡིན་ན་ཤི་ཚར་དུས་གང་ལ། དེ་སོ་སོའི་གི་སྤུན་ཀྱག་དེ་ཚོ་གི་ཚང་མ་རུག་རུག་བྱས་ནས་རོ་དེ་ཕར་གཟབ་གཟབ་བྱེད་ག་བྱེད་གི་རེད། དེ་ཁོས་གི་མེ་སྲེག་བཏང་ནས་གཡུག་བཞག་གི་རེད། ཡང་ན་ཆུ་ལ་གཡུག་གི་རེད། ཡང་ན་དུར་ཁྲོད་ལ་མེ་སྤར་གི་རེད། ཡང་ན་ནི་ག་ཟུག་རེད། བྱ་རྒོད་ལ་སྤྲད་བཞག་གི་རེད། དེ་སྤྲད་ཚར་བ་དང་ཁྱོད་རང་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཡང་ཁོ་ཚོ་སྔས་མ་ཤི་ཚར་ཤི་ཚར་བ་རེད་ཟེར་ཡ་བྱེད་ཀྱི་ཡོད་མ་རེད་ཟེར། ཤི་ཚར་ཚར་བ་རེད་ད། འོ་དེ་འདྲས་རེད་ད་ཟེར་གི་དེ། མེ་ལ་བསྲེགས་སམ་ཆུ་ལ་བསྐུར་རམ་དུར་ཁྲོད་དུ་འདོར་རམ་མེད་པར་བྱེད་ཐུབ་ནས་སོ། བློ་བདེ་བའི་ངང་ལ་གནས་པ་ལས་ཅི་ཡང་མེད་ཟེར། ད་ཤི་ཚར་དུས་མེ་སྲེག་བཏང་ཚར་ཚང་མ་ཚར་དུས་གང་དེ་འདིའི་རྗེས་ལ་ཡོང་མཁན་སྤུ་གུ་ཉེ་བོ་ཉེ་ཚན་ག་ཚོད་ཡིན་ནའི་ཡང་སྐྱིད་པོ་བྱས་བསྡད་དེ་རེད། ད་དཔེར་ན་ང་རང་བསམ་སྟངས་དང་། མང་སོ་སོའི་ཨ་ཕ་ཨ་མ་དེ་འདྲ་རྒད་པོ་རྒན་མོ་དེ་འདྲ་མང་པོ་ཤི་དུས་གང་ལ་དཀའ་ངལ་ར་ཅིག་ཡོད་རོ། ཤི་ཚར་སོང་ད་ད་ལྟ་གད་མོ་བགད་གི་འདུག་རྩེད་མོ་རྩེ་གི་འདུག་དེ། འོ་དེ་འདྲའི་རྐྱང་རྐྱང་རེད་གསུངས་ཏེ། དེང་སང་ད་ཆོས་བྱས་ནས་ད་ཡག་པོ་ཅིག་བྱས་ནས་མ་བྱས་ན་ད་དེ་འདྲའི་གྲོང་ཁྱེར་ཤ་སྟག་ཅིག་མ་གཏོགས་སྡུག་པོ་རྐྱང་རྐྱང་མ་གཏོགས་ཡོད་མ་རེད་ད་གསུངས་ཏེ། འཆི་ཙ་ན་རང་གཅིག་པུ་བར་དོའི་གནས་སུ་གྲོགས་མེད་གཅིག་པུར་འཁྱམ་དགོས་པ་ཡིན་པས། དེའི་ཚེ་དམ་པའི་ཆོས་ཉག་གཅིག་སྐྱབས་གྱུར་པས། ད་ལྟ་ཉིད་ནས་དམ་པའི་ལྷ་ཆོས་ཉག་མ་རེ་ཨེ་འགྲུབ་ཅི་ནས་ཀྱང་འབད་དགོས་སྙམ་དུ་ཡང་ནས་ཡང་དུ་བསམ། སོ་ཡ་ད་དེ་ཚིག་ཡག་པོ་ཞིག་འདུག་ང་ཚོ་བསྡད་བཞག་གི་ཡིན། དོན་དག་ག་རེ་ཟེར་གི་འདུག་ཤི་དུས་སྒང་ལ་དེ་ནི་དཀའ་ངལ་ཆེན་པོ་འདུག་ག་འོ་དེ་ཡིན་ཙང་ཤི་དུས་སྒང་ལ་ཁྱོད་རང་བར་དོ་ལ་འགྲོ་དགོས་རེད་ད། བར་དོ་ལ་འགྲོ་དུས་སྒང་ལ་སུ་གཅིག་རོགས་པ་ཡོད་མ་རེད། ཁྱེད་རང་གཅིག་པུ་འགྲོ་དགོས་རེད་གསུངས་ཏེ། རོགས་པ་བྱེད་མཁན་སུ་གཅིག་ཡོད་མ་རེད་ད་གསུངས་རེད། འཁྱམ་དགོས་པ་ཡིན་པས་དེའི་ཚེ་དམ་པའི་ཆོས་ཉག་གཅིག་གཙོ་བོ་ད་དེ་དུས་སྒང་ལ་བར་དོ་ལ་འགྲོ་དུས་སྒང་ལ་ད་ཁྱེད་རང་ལ་རོགས་པ་བྱེད་མཁན་དེ་དམ་པའི་ཆོས་གཅིག་པུ་དེ་མ་གཏོགས་སུ་གཅིག་རོགས་པ་བྱེད་མཁན་ཡོད་མ་རེད་གསུངས་ད། ད་སོ་སོས་དམ་པའི་ཆོས་ཅིག་ཡག་པོ་བསྒྲུབས་ཡོད་ན་ད་བར་དོ་ལ་འགྲོ་དུས་སྒང་ད་ཕན་ཐོགས་རེད། ད་སྐྱེ་བ་ཕྱི་མ་ག་བ་ལེན་གྱི་ཡོད་ན་དེ་དུས་ཕན་ཐོགས་རེད། དམ་པའི་ཆོས་དེ་འོ་སུ་གཅིག་གིས་རོགས་པ་བྱེད་ཀྱི་མ་རེད། ད་དམ་པའི་ཆོས་དེ་མ་གཏོགས། འོ་སྐྱབས་སུ་གྱུར་པའི་ད་ལྟ་ཉིད་ནས་དམ་པའི་ཆོས་ལྷ་ཆོས་ཉག་མ་རེ་ཨེ་འགྲུབ་ཅི་ནས་ཀྱང་འབད་དགོས་ཏེ། དེང་སང་ད་ལྟ་ཉིད་ནས་བསམ་བློ་བཏང་ནས་དམ་པའི་ཆོས་ཀྱི་ཆུང་ཆུང་ཅིག་ལ་ཉག་མ་རེ་ཟེར་དུས་སྒང་ལ་ཆུང་ཆུང་ཅིག་ལ་སྒྲུབ་མ་ཐུབ་ནས་ད་ལྟ་ནས་སྒྲུབ་ཨེ་ཐུབ་ལྟ་དགོས་རེད་གསུངས་པ། དགེ་བ་ཆུང་ཆུང་ཅིག་ལ་སྒྲུབ་མ་ཐུབ་ནས། ད་ལྟ་ནས་མ་བསྒྲུབས་ན་རྗེས་མ་སོ་སོ་གཅིག་པོ་འགྲོ་དུས་སྒང་ལ་དཀའ་ངལ་མང་པོ་འཕྲད་ཡོང་གི་རེད། ད་དེ་དུས་སངས་རྒྱས་ཀྱི་ཆོས་ཀྱིས་རོགས་པ་བྱེད་ཀྱི་རེད་མ་གཏོགས་སུ་གཅིག་གིས་རོགས་པ་བྱེད་ཀྱི་མ་རེད། དེ་བསམ་བློ་བཏང་ནས་ཆོས་ཡང་དག་པ་བྱེད་དགོས་ཀྱི་རེད་བསམ་ནས་ཡང་ནས་ཡང་དུ་བསམ་བློ་བཏང་དགོས་ཀྱི་རེད། འོ་ཡ་ད་དེ་བཞག་དེ་དག་དགེ་བའི་རྩ་བ། ཆོས་ཉན་པའི་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་དེ། མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བགྱིའོ་བསམ་པའི་གི་བསྔོ་བ་སྨོན་ལམ་འདོན་ནས། དེ་ནི་ཚང་མས་གི་དེ་རེད། བསྔོ་བ་སྨོན་ལམ་ཅིག་འདོན་ན། དེ་ནི་ག་ཟུག་རེད། དགེ་བའི་རྩ་བ་སྒྲུབ་ཚད་གང་པོ་དེ་ཕན་ཐོགས་ཆེན་པོ། མ་འོངས་པ་ལ་ཡང་སོ་སོ་ལ་འབྲས་བུ་རླབས་ཆེན་པོ་ཐོབ་རྒྱུ་ཡོད་པ་དེ་འདྲ་ཡོང་གི་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།